ཡ་ད་ང་ཚོ་ཁ་སང་དྲན་པ་ཉེར་བཞག་སྐོར་དང་པོ་གཉིས་པ་ད་གསུམ་པ་དེ་ག་ལ་བར་ད་སེམས་དྲན་པ་ཉེར་བཞག་ཟེར། ཁ་སང་སྔོན་མ་ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་གཉིས་འགྲོ་ནས་ད་དེ་རིང་སེམས་དྲན་པ་ཉེར་བཞག་ད་སེམས་དྲན་པ་ཉེར་བཞག་སྐོར་ལ་ག་རེ་རེད་ཟེར་ན། སེམས་དྲན་པ་ཉེར་བཞག་ཟེར་དུས་ག་ལ་སེམས་མི་རྟག་པ་རྟོགས་པའི་བློ། སེམས་མི་རྟག་པ་རྟོགས་པའི་ཤེས་རབ་དེ་ལ་སེམས་དྲན་པ་ཉེར་བཞག་ད་དེ་ཡིན་དུས་སེམས་དྲན་པ་ཉེར་བཞག་ཟེར་དུས་ག་ལ་ག་རེའི་གཉེན་པོར་ལབ་ན། ད་གཅིག་གི་སེམས་རྟག་པར་འཛིན་པའི་རྟག་འཛིན་གྱི་གཉེན་པོ་སེམས་དྲན་པ་ཉེར་བཞག་ད་དེ་འདྲ་བའི་སེམས་དྲན་པ་ཉེར་བཞག་དེ་རྟོགས་པའི་ཤེས་རབ་དེ་ལ་ད་ག་ལ་བ་རེད། རྟོགས་པའི་ཤེས་རབ་སྒོམ་ལབ་དུས་ག་ལ་སེམས་ཁོ་རང་མི་རྟག་པའི་རང་བཞིན་སྒོམ་ཡ་དེ་རེད། ད་དེ་ཡིན་དུས་སེམས་མི་རྟག་པ། མི་རྟག་པའི་རང་བཞིན་རྟོགས་པ་དང་མི་རྟག་པའི་རང་བཞིན་སྒོམ་པ། དེ་འདྲ་བྱས་པའི་དབང་གིས་དེ་ནས་སེམས་ལ་བརྟེན་ནས་བཏགས་པའི་ང་གང་ཟག་མི་རྟག་པ་སྒོམ་ཡ། དེ་ནས་ཕུང་པོ་མི་རྟག་པ་སྒོམ་ཡ། ད་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ་དེ་འདྲ་བའི་ང་རང་ཚོ་གི་ད་ལྟ་གི་སེམས་ཟེར་དུས་ག་ལ། སེམས་དེ་ལ་སྤྱིར་བཏང་རྣམ་ཤེས་དྲུག་ང་རང་ཚོ་སྒོ་ལྔའི་རྣམ་པར་ཤེས་པ་ལྔ། ཡིད་ཀྱི་རྣམ་པར་ཤེས་པ་བྱས་ནས་དྲུག་རྣམ་ཤེས་དྲུག་ད་དེའི་ནང་ནས་ང་རང་ཚོ་རྣམ་པར་ཤེས་པ་དྲུག་ནང་ནས་ད་གཙོས་ད་ནང་ང་ཚོ་ཡིད་བློ། ཡིད་ཀྱི་རྣམ་པར་ཤེས་པ། ད་དེ་དྲུག་ཆར་ལོ་རང་ག་རེ་ཟེར་བ་ད་མི་རྟག་པའི་རང་བཞིན་རེད་བསམ་པ། དུས་སྐྱེས་པའི་ཐ་མ་འཆི་གི་རེད་བསམ་པ། འགྱུར་བ་འགྲོ་གི་རེད་བསམ་པ། ད་མི་རྟག་པ་རྟོགས་དགོས་འདུག་དེ་རྟོགས་པ་ཡིན་ན་ད་དེ་ནས་ཅེས་ག་ལ་ཆོས་བྱེད་ཡ་སྐུལ་མ་བྱེད་མཁན་གྱི་ངས་ཁ་སང་ཞུས་པ་ནང་བཞིན་བྱས་ནས། ཆོས་ཀྱི་ཕྱོགས་ལ་ཡང་སྐུལ་མ་བྱེད་མཁན་གྱི་ད་བློ་དེ་མི་རྟག་པ་རྟོགས་པའི་ཤེས་རབ་དེ་རེད་ཤག་ད་མི་རྟག་པ་རྟོགས་པའི་ཤེས་རབ་ཡོད་ན་ཆོས་ལ་ཡང་ག་ལ་བ་ད། ཆོས་བྱེད་འཇུག་མཁན་འདྲ་པོ་བྱེད། ཆོས་བྱེད་འཇུག་ཡ་ལ་སྐུལ་མ་བྱེད་མཁན་འདྲ་པོ་དེ་མི་རྟག་པ་རྟོགས་པའི་ཤེས་རབ། དེ་ནས་མི་རྟག་པ་རྟོགས་པའི་ཤེས་རབ་དེ་ལ་ཁ་སང་དེའི་སྔོན་ལ་ཞུས་པ་ནང་བཞིན་བྱས་ནས་ཐོག་མཐའ་བར་གསུམ་ལ་གལ་ཆེ་བ་རེད་གསུང་ཡག་གི་ཐོག་མའི་ཆ་ནས་ཆོས་ལ་ཡང་སྐུལ་མ་བྱེད་མཁན་འདྲ་པོ་རེད། དེ་ཡིན་དུས་ད་ང་ཚོ་དེའི་ཁ་ཐུག་ལ་འདི་ཞུས་པས་ན་འགྲིག་མིན་འགྲོ། ང་ཚོ་དེ་ཡིན་དགོས་ར། བཀའ་གདམས་པའི་གི་ཆོས་སྤྱོད། བཀའ་གདམས་པའི་གི་ཆོས་བརྒྱུད་ནང་ལོགས་ལ་བཀའ་གདམས་པའི་ཕུགས་ནོར་བཅུ་ཟེར་ཡོད་རེད། ཕུགས་ནོར་བཅུ། ད་ཕུགས་ནོར་བཅུ་ཟེར་དུས། ཕུགས་ནོར་བཅུ་ནང་ལོགས་ལ་དེ་འདུག་བ། གཏད་པ་བཞི། རྡོ་རྗེ་གསུམ། འཕུར་སྙེག་ཐོབ་གསུམ་ཟེར་ཡོད་རེད། ད་དེ་ཡིན་དུས་གཏད་པ་བཞི་ཟེར་དུས་ག་ལ། གཏད་པ་བཞི་ཟེར་དུས་སློབ་བུ་ཆུ་ལ་གཏད། ཆུ་བུ་སྤྲང་ལ་གཏད། སྤྲང་པོ་ཤི་ལ་གཏད། ཤི་བོ་བྲོ་དོང་སྐམ་པོ་ལ་གཏད་ཟེར་གྱི། ད་དེ་ཡིན་དུས་སློབ་བུ་ཆུ་ལ་གཏད་ལབ་དུས་ག་ལ། ད་སློབ་བུ་ཆུ་ལ་གཏད་པའི་གི་བློ་དེ་ཡོང་བ་ལ་དང་པོ་རང་གི་ཤེས་རྒྱུད་ད་སེམས། སེམས་ལ་བརྟེན་ཏེ་བཏགས་པའི་ང་། རང་གི་ཕུང་པོ། ད་དེ་ཚོ་མི་རྟག་པའི་རང་བཞིན་ཡིན་པ་མ་རྟོགས་ན་སློབ་བུ་ཆུ་ལ་གཏད་ཟེར་དེ་ཡོང་ཤེས་ཀྱི་མ་རེད། ད་སློབ་བུ་ཆུ་ལ་གཏད་ལབ་དུས་ག་ལ་ད་མི་རྟག་པའི་རང་བཞིན་ཡིན་པ་རྟོགས་ཡོང་དུས་ག་ལ་སྐྱེ་བའི་ཐ་མ་འཆི་རྒྱུ་རེད་བསམ་པ་བྱེད། རེད་བ། སྐྱེ་བའི་ཐ་མ་འཆི་རྒྱུ་ཡིན་ཙང་འཆི་བ་དེ་ངེས་པ་ཡོད་མ་རེད་ཟེར། ནམ་འཆི་ཆ་མེད་རེད་བསམ་པའི་གི་ད་དེ་འདྲའི་གི་ནམ་འཆི་ཆ་མེད་རྟོགས་པའི་ཤེས་རབ་ཡོད་ན་དེ་ནས་སློབ་བུ་ཆུ་ལ་གཏད་ཟེར་ཡ་ཅིག་རེད་བ། འཆི་ཚར་བའི་རྗེས་ལ་ད་ག་རེ་ཟེར་རེད། སྐྱེ་བའི་ཐ་མ་འཆི་རྒྱུ་རེད། འཆི་ཚར་བའི་རྗེས་ལ་ཕན་ཐོགས་ཡོད་དེ་ཉན་དེ་ཆོས་མ་གཏོགས་མི་འདུག་བསམ་པ་ཡིན་དུས་དེ་ནས་སློབ་བུ་ཆོས་ཀྱི་དཔེ་དེ་ཆོས་མ་གཏོགས་འགྲུབ་ཡ་མེད་དེ་ཉིད་ཀྱི་བློ་སྐྱེ་ཡ་སློབ་བུ་ཆུ་ལ་གཏད། རེད་བ། གཏད་པ་དང་པོ་དེ། སློབ་བུ་ཆུ་ལ་གཏད། ཆུ་བུ་སྤྲང་ལ་གཏད་ལབ་ན། ད་དེ་ཡིན་དུས་ཡ་ནི་ཆོས་བྱས། དཔེ་དེ་སྒོ་ཀུན་ནས་ཆོས་བྱས་དང་བྱེད་བསྡད་པས་ན། རང་ཉིད་ལ་དཔལ་འབྱོར་ལོངས་སྤྱོད་ཀྱིས་ཕུང་འགྲོ་གི་རེད། སྤྲང་པོ་ཆགས་ཀྱི་རེད་བསམ་པས་ན། ད་སྤྲང་པོ་ཆགས་ནས་བྱ་ཆོས་ཀྱི་ཆེད་དུ་སྤྲང་པོ་ཆགས་ནས་གང་ཡང་མི་འདུག་བསམ་པའི་བློ་སྐྱེ་ཡ། ཨ་ནི་འདི་འདྲའི་གི་དཔལ་འབྱོར་ལོངས་སྤྱོད་ད་ཆོས་ཀྱི་ཆེད་ཆོས་ཕྱོགས་ཀྱི་བྱ་བ་སྒྲུབ་པའི་སྐབས་ལ་དཔལ་འབྱོར་མེད་ན། རང་ཉིད་ཀྱི་ལུས་འཚོ་ཐུབ་ཡག་གི་མཐུན་རྐྱེན་དང་དེ་འདྲའི་གང་མེད་པ་ཡིན་དུས་ད་ཆོས་བྱེད་པའི་སྐབས་ལ་ཤི་བས་ན་ག་བྱེད་དགོས་རེད་ཟེར་ཡ་ཅིག་རོ། ཤི་བོ་སྤྲང་ལ་གཏད། རོ། འོ་སྤྲང་པོ་ཤི་ལ་གཏད། ཤི་ནས་ཤི་གང་མི་འདུག་ཆོས་ཀྱི་ཆེད་དུ་ཤི་ན་གང་མི་འདུག་བསམ་པ། ཨ་ནི་དེ་འདྲའི་ག་ནི་དཔལ་འབྱོར་ལོངས་སྤྱོད་དང་དེ་འདྲའི་གང་མེད་ན་ང་རང་ཉིད་གྲོགས་རྐྱང་རེད། སོ་སོ་གཅིག་པོ་ཆགས་འགྲོ་གི་རེད། དགའ་བོ་ཉེ་བོ་གང་ཡོང་གི་མ་རེད་བསམ་པ་ཡིན་ན་ད་དེའི་བསམ་བློ་དེ་ལྡོག་ཡག་གི་ཆེད་དུ་ཤི་བོ་བྲོ་དོང་སྐམ་པོ་ལ་གཏད་ལབ་དུས་ག་ལ་ཤི་ནས་ཤི་ག་ཟེར་བ་ད་ཆོས་ཀྱི་ཆེད་དུ་ཤི་ན་ཤི། ཡིན་ན་ཡང་སོ་སོ་གི་རྒྱབ་མདུན་རྒྱབ་དང་མདུན་དང་འདི་འདྲས་ལ་ཡང་གཅིག་གི་གཅིག་ཁོག་སྙིང་འདྲ་བོ་གང་ཡང་མེད་པར་རང་ཉིད་གཅིག་པུ་ཤི་ན་ཡག་ཤོས་ཡིན་བསམ་པ། དེ་འདྲས་ཀྱི་བསམ་བློ་འཁོར་བསྡད་ཡ་དེ་ལ་གཏད་པ་བཞི་ཟེར། གཏད་པ་བཞི། ད་དེ་ཞུ་གི་དེ་ལ་གཏད་པ་བཞི། འཕུར་སྙེག་ཐོབ་གསུམ་རྡོ་རྗེ་གསུམ་ཟེར། ད་དེ་བཅུ་པོ་དེ་ལ་ཕུགས་ནོར་བཅུ་ཟེར་གི་ཡོད་རེད། ད་ཕུགས་ནོར་བཅུ་གི་དེ་འདྲས་ཀྱི་བཀའ་གདམས་པའི་གི་དགེ་བཤེས་ཚོ་གི་ཉམས་ལེན་དེ་འདྲས་ཡོང་བ་ལ་ཐོག་མར་དེ་མི་རྟག་པ་རྟོགས་པའི་ཤེས་རབ་མེད་པས་ན་དེ་གྲས་ལ་ཡང་ད་དེ་གི་བློ་དེ་སྐྱེ་ཐུབ་མེད་པ་ཡིན་དུས་ཐོག་མར་མི་རྟག་པ་རྟོགས་པའི་ཤེས་རབ་སྐྱེ་དགོས་རེད་ཟེར་གྱི། མི་རྟག་པ་སྒོམ་དགོས་རེད་ཟེར། ད་དེ་ཡིན་དུས་མི་རྟག་པ་རྟོགས་པའི་ཤེས་རབ་དེ་རིང་དྲན་པ་ཉེར་བཞག་གསུམ་པ་དེ་སེམས་མི་རྟག་པ་རྟོགས་པའི་ཤེས་རབ། སེམས་མི་རྟག་པ་རྟོགས་པ་ཡིན་ན། སེམས་ཟེར་དུས་ང་རང་ཚོ་སྒོ་ལྔའི་ཤེས་པ་ལྔ་དང་ཡིད་ཀྱི་ཤེས་པ་ལྔ། ཡིད་ཀྱི་ཤེས་པ་བྱས་ནས་རྣམ་ཤེས་དྲུག་པོ་དེ་མི་རྟག་པ་རྟོགས་པས་ན། སེམས་ལ་བརྟེན་པའི་བདག་དེ་ཡང་མི་རྟག་པ་རྟོགས་ཐུབ་ཡ། སེམས་ལ་བརྟེན་པའི་བདག་དེ་མི་རྟག་པ་རྟོགས་པས་ན་ཕུང་པོ་དེ་ཡང་མི་རྟག་པ་རྟོགས་ཐུབ་ཡ། དེ་ནས་རྟོགས་པས་ན་ད་ང་ཚོ་ག་རེ་ཟེར། སྐྱེ་བའི་ཐ་མ་འཆི་བ་ཟེར། ད་མི་རྟག་པའི་གི་མཐའ་བཞི་གསུངས་དུས་ག་ལ། སྐྱེ་བའི་ཐ་མ་འཆི་བ། བསགས་པའི་ཐ་མ་ཟད་པ། ཐོས་པའི་ཐ་མ་རྒུད་པ། འདུས་པའི་ཐ་མ་འབྲལ་བ་ཟེར་ཅིག་ད་དེ་འདྲས་ཀྱི་གནས་ལུགས་རྟོགས་ཐུབ་ཡ་ཅིག་ཡོང་གི་ཡོད་རེད། དེ་འདྲས་ཡོང་དུས་ག་ལ་ད་བྱ་རྒྱུ་ཆོས་མ་གཏོགས་མེད་དེ་ཉིད་ཅིག་དོན་མེད་ཀྱི་ཆོས་ལ་ཡ་དཔེ་དེ་ཕྱོགས་ལ་ཡ་ག་ལ་བ་ད་ཆོས་རང་མ་གཏོགས་ཕན་ཐོགས་མི་འདུག་བསམ་པའི་གི་ཆོས་བྱེད་ཡག་བློ་སྐྱེ་ཐུབ་ཡ། དེ་ནས་བར་བར་ལ་ཡ་དངོས་གཞིའི་སྐབས་ལ་ཡིན་ན་ཡང་ཆོས་བྱེད་པའི་སྐབས་དེ་ལ་དེ་ནས་སེམས་རྣམ་གཡེང་དུ་མི་འགྲོ་ཡ། ཨོ་ད་ལྟ་མ་བྱས་པས་ན། འཆི་བ་ངེས་པ་རེད། འཆི་བ་དེ་ལ་ནམ་འཆི་ངེས་མེད་རེད། སྔ་དྲོ་འཆི་དང་དགོང་དྲོ་འཆི་དང་སང་ཉིན་འཆི་དང་དེ་འདྲས་ཀྱི་ངེས་པ་མེད་པ་ཡིན་དུས་ད་དཔེ་ད་ལྟ་རང་འཆི་བསམ་པའི་བློ་སྐྱེ་ཐུབ་ཡ། རེད་བ། དེ་འདྲས་བྱེད་པའི་དབང་གིས་དེ་ནས་ཐ་མ་དེ་ལ་ཆོས་ཀྱི་གནས་ལུགས་རྟོགས་ཐུབ་ཡ་ཡོང་གི་རེད་གསུངས། ཐོག་མཐའ་བར་གསུམ་ལ་གལ་ཆེ་བ། དེ་ཡིན་དུས་ད་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་སྒོམ་དགོས་པའི་རྒྱུ་མཚན་དེ་རྟག་འཛིན་གྱི་བློ་ཐོབ་ཡ། ད་རྟག་འཛིན་གྱི་གཞི་བྱས་ནས་དེ་ནས་ང་ཚོ་ཕྱིན་ཅི་ལོག་རྟག་འཛིན་གྱི་དབང་གིས་དེ་ནས་ཚུལ་མིན་ཡིད་བྱེད། སྡུག་བསྔལ་ལ་བདེ་བར་ཞེན་ཡ། མི་གཙང་བ་ལ་གཙང་བར་ཞེན་ཡ། བདག་ཏུ་མ་གྲུབ་པ་ལ་བདག་ཏུ་གྲུབ་པར་ཞེན་ཡ། དེ་ནས་དེ་མ་རིག་པ་སྐྱེ་ཡ་ཅིག་ཡོང་གི་འདུག་ད་ང་ཚོ་དེ་ཡོང་གི་རོ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་བཞི་ཟེར་ཡོད་དོ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་བཞི་པོ་དེ་མི་རྟག་པ་ལ་རྟག་པར་འཛིན་པའི་བློ། སྡུག་བསྔལ་ལ་བདེ་བར་འཛིན་པའི་བློ། མི་གཙང་བ་ལ་གཙང་བར་འཛིན་པའི་བློ། བདག་ཏུ་མ་གྲུབ་པ་ལ་བདག་ཏུ་གྲུབ་པར་འཛིན་པའི་བློ་ཟེར་དུས་ག་ལ་བདག་ཏུ་མ་གྲུབ་པ་ཟེར་ཏེ་རང་རྐྱ་ཐུབ་པ་ལ་རང་རྐྱ་ཐུབ་པའི་རང་རྐྱ་མ་ཐུབ་པ་ལ་རང་རྐྱ་ཐུབ་པར་གྲུབ་པར་འཛིན་པའི་བློ། བློ་བཞི་པོ་དེ་ཕལ་ཆེར་ང་ཚོ་དེ་ཡིན་དགོས་རེད་བ། ཉོན་མོངས། རྩ་བའི་ཉོན་མོངས་གསུམ་ཟེར་གྱི་བ། ཉོན་མོངས་རྣམ་པ་གསུམ། འདོད་ཆགས་ཞེ་སྡང་གཏི་མུག་ཟེར་གྱི་ར། གཏི་མུག་མ་རིག་པ་གི་ད་རྒྱུ་འདྲ་པོ་འགྲོ་གི་འདུག་དེ་ཡིན་དུས་ག་ལ་ད་མི་རྟག་པ་རྟོགས་པ་ཡིན་ན། མི་རྟག་པ་རྟོགས་པ་ཡིན་ན་དེ་ནས་སེམས་མི་རྟག་པ་རྟོགས། གང་ཟག་མི་རྟག་པ་རྟོགས། ཕུང་པོ་མི་རྟག་པ་རྟོགས་པ་ཡིན་ན་དེ་འདྲ་བས་དེ་མི་རྟག་པ་ཡིན་པའི་རྒྱུ་མཚན་གྱིས་སྡུག་བསྔལ་གྱི་རང་བཞིན་ཡིན་པ་རྟོགས་ཐུབ་ཡ། སྡུག་བསྔལ་གྱི་རང་བཞིན་ཡིན་པ་རྟོགས་ན་དེ་ནས་བྱེད་པ་པོ་གིས་སྟོང་པ་རྟོགས་ཐུབ་ཡ། དེ་འདྲའི་རྟོགས་པའི་དབང་གིས་དེ་ནས་ཐ་མ་རང་བཞིན་གྱིས་གྲུབ་པའི་སྟོང་པ་རྟོགས་ཐུབ་ཡ་ཡོང་གི་རེད། དེ་འདྲའི་རྟོགས་ཐུབ་པ་ཡིན་ན་དེ་ནི་ང་རང་ཚོ་ཉོན་མོངས་ཀྱི་གཉེན་པོ། ད་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་སྐྱེ་ཐུབ་ཀྱི་རེད། དེ་སྐྱེས་པ་ཡིན་ན་ཉོན་མོངས་དབང་གིས་ལས་བསགས་ཡ་ཡོད་མ་རེད། ཉོན་མོངས་ཀྱི་ལས་མ་བསགས་པ་ཡིན་ན་དེ་ནི་རང་ཉིད་ལ་བདེ་བ། དུས་ནམ་ཡང་བདེ་བ་ཐོབ་ཀྱི་རེད་ཟེར་གྱི། ད་དེ་ཡིན་དུས་ག་ལ་མི་རྟག་པ་སྒོམ་པའི་བློ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་དེ་མི་རྟག་པ་རྟོགས་པའི་ཤེས་རབ་དྲན་པ་ཉེར་བཞག་གསུམ་པ་དེ། སེམས་མི་རྟག་པ་རྟོགས་པའི་ཤེས་རབ་ཟེར་ཡ་ཅིག་འདུག་ཨོ་ད་དེ་དྲན་པ་ཉེར་བཞག་གསུམ་པ་དེ་ད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ལ་བརྟེན་ནས་དྲན་པ་ཉེར་བཞག་ཕྱི་མ་དེ་ཚོ་གླེང་བ་ཡ་ཅིག་རེད་བ། མི་རྟག་ག་རེ་ཟེར་བ་དེ། སྡུག་བསྔལ་བདེན་པར་རྟོགས་པའི་བློ་དང་མི་གཙང་བ་གཙང་བ་ག་རེ་ཟེར། མི་གཙང་བ་རྟོགས་པའི་བློ་དང་བདག་མེད་པ་རྟོགས་པའི་བློ་སྐྱེ་ཐུབ་ཀྱི་རེད་གསུངས་པ་རེད། དེ་ཡིན་དུས་ག་ལ་ད་སེམས་དེ་མི་རྟག་པ་ཡིན་པ་དང་། དེ་ལ་བརྟེན་པའི་བདག་དེ་མི་རྟག་པ་ཡིན་པ་དང་། དེ་ལ་བརྟེན་པའི་ཕུང་པོ་མི་རྟག་པ་ཡིན་པའི་རྒྱུ་མཚན་དེ་ད་འདི་མ་གྲུབ་ཡོང་དུས། ང་ཚོ་ནམ་རྒྱུན་སེམས་མི་རྟག་པ་སྒྲུབ་ཡག་གི་ད་ལུང་དང་དེ་འདྲ་དྲངས་པས་ན་ད་དེ་རེད་ཤག་རྒྱལ་སྲས་ཆེན་པོ་ཨཱརྱ་དེ་བ་གིས་མཛད་པའི་དབུ་མ་བཞི་བརྒྱ་པ། ད་དབུ་མ་བཞི་བརྒྱ་པའི་ནང་ལོགས་ལ་ད་ཅིག་གི་ཕུང་པོ་མི་རྟག་པ་སྒྲུབ་ཡག་རྣམ་ཤེས་མི་རྟག་པ་སྒྲུབ་ཡག་ད་དེ་འདྲ་གསུངས་ཡོང་དུས་ག་ལ་མི་རྟག་པ་སྒྲུབ་པའི་གི་ད་ཅིག་གི་ག་ལབ་རེད། ཁུངས་འདྲ་པོ་ཞུས་པས་ན་དེ་རེད་ཤག་དབུ་མ་བཞི་བརྒྱ་པའི་གཞུང་། གང་ལ་འཇིག་རྟེན་གསུམ་མངའ་བདག་རང་ཉིད་འཆི་བདག་བྱེད་པོ་མེད། ཡོད་དེ་རྣལ་འབྱོར་གཉིད་ལོག་ན། དེ་ལས་མ་རུངས་གཞན་ཅི་ཡོད་ཟེར་ཅིག་ད་ང་རང་ཚོ་དེ་ངོ་ར། འཇིག་རྟེན་ཁམས་གསུམ་ཡོད་ར། ཁམས་གསུམ། ཁམས་གསུམ་ཟེར་དུས་ང་རང་ཚོ་གི་འགྲོ་བ་ནང་ལ་བྱས་པས་ན་འགྲོ་བ་རིགས་དྲུག་བཤད་དགོས་ར། འགྲོ་བ་རིགས་དྲུག་ནང་ལོགས་ལ་ཁམས་བཤད་པས་ན་ཁམས་གསུམ་བཤད་ཀྱི་ཡོད་ར། ཁམས་གསུམ། ཁམས་གསུམ་དེ་ག་རེ་ཡིན། འདོད་ཁམས་དང་གཟུགས་ཁམས་དང་གཟུགས་མེད་ཁམས་ཟེར་གྱི་ཡོད་ར། ད་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཀྱི་མངའ་བདག་དབང་སྒྱུར་མཁན་གྱི་ལྷ་དང་དབང་སྒྱུར་མཁན་གྱི་རྒྱལ་པོ་ཅིག་ཡིན་ན་ཡང་། ད་ཐ་མ་དེ་ལ་འཆི་བ་མ་གཏོགས་འཆི་བ་མེད་པ་བསྡད་ཡ་ཡོད་མ་རེད་ཟེར་གྱི། ད་འཆི་བ་དེ་ཡང་ནི་འཆི་བ་དེ་ག་རེ་བྱེད་དགོས་རེད་ཟེར་ན། འཆི་བདག་གཞན་ཅིག་ཡོད་རེད་པས་ནི། ང་ཚོ་འཆི་བདག་གི་དྲུང་ལ་བཏང་མཁན་གྱི་བྱེད་པ་པོ་གཞན་ཅིག་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། སོ་སོ་སོ་གི་ལས་བསགས་ནས་འཆི་དགོས་ཀྱི་རེད། རེད་བ། ད་སོ་སོ་སོ་གི་ལས་བསགས་ནས་འཆི་དགོས་མཁན་གྱི་འགྲོ་བ་ཅིག་ཡིན་ཚར་བའི་རྗེས་ལ་ད་དུང་འཆི་བདག་དེ་ལས་གྲོལ་ཡག་གི་ཐབས་ཤེས་མ་བྱས་པ་བྱས། འཆི་བདག་སྤངས་ཚར་འཇོག་གི་དགྲ་བཅོམ་པ་དང་སངས་རྒྱས་དང་ད་དེ་ཚོ་ནང་བཞིན་བྱས་ནས་སོ་སོ་དེ་ལ་བསམ་རྒྱུ་དྲན་རྒྱུ་མེད་པ་ཅིག་ཉལ་བསྡད་པ་ཡིན་ན་ད་དེ་ལས་མ་རུངས་པ་དེ་ལས་ཐབས་སྐྱོ་ཡོད་མ་རེད་གསུངས་ཤག་དེ་ཡིན་དུས་ག་ལ་ད་ང་རང་ཚོ་ལས་ཉོན་གྱིས་སྐྱེས་ཚར་རེད། ད་ལས་ཉོན་གྱིས་སྐྱེས་ཚར་བའི་རྗེས་ལ་ཐ་མ་འཆི་བ་ལས་མ་འདས་པ་རེད། ད་འཆི་བ་དེ་ག་དུས་འཆི་མ་འཆི་ངེས་པ་མེད་པ་ཅིག་རེད། ཅིག་ཡིན་ན་ཡང་ འཆི་བདག་དེ་ལས་གྲོལ་ཡག་གི་ཐབས་ཤེས་མ་བྱས་པ་བྱས། འཆི་བ་མ་བསྒོམས་པ་བྱས་རེད་བ། འཆི་བ་མ་བསྒོམས་པ་བྱས་དེ་འཆི་བ་མ་བསྒོམས་པ་བྱས་དེ་འདྲའི་ལྷོད་ལྷོད་བྱས་ཅིག་གི་དགྲ་བཅོམ་པ་ནང་བཞིན་བསྡད་ཡོད་ན་འགྲིག་གི་མ་རེད། རེད་བ། སྐྱེ་བའི་ཐ་མ་འཆི་འགྱུར་འཆི་བ་དེ་ངེས་པ་མེད་པ་རེད་བསམ་པའི་གི་ད། མི་རྟག་པ་བསྒོམས་པའི་ཐོག་ནས་འཆི་བ་ལ་སྐྲག་པ་སྐྱེ་དགོས་རེད་གསུངས་རེད། འཆི་བ་ལ་སྐྲག་པ་སྐྱེས་པ་ཡིན་ན་ག་རེ་ཡོང་དགོས་རེད་ཟེར་ན། དེ་ནས་དགེ་བ་སྒྲུབ་ཡ་ལ་འབད་པ་མེད་པར་སྒྲུབ་ཐུབ་ཡ། དེ་ནས་རང་ཉིད། འཆི་བ་ལ་སྐྲག་པ་སྐྱེས་ཟེར་དུས་སྐྲག་ལུགས་འདི་རེད་ཤག་རང་ཉིད་ད་ལྟ་སྐྱེ་བའི་ད་རང་ཉིད་ནི་ལས་ཉོན་གྱིས་སྐྱེས་ཚར་རེད། སྐྱེ་བའི་ཐ་མ་འཆི་རྒྱུ་རེད། འཆི་ཚར་བའི་རྗེས་ལ་འགྲོ་ས་བདེ་འགྲོ་དང་ངན་འགྲོ་གཉིས་མ་གཏོགས་མི་འདུག་དེ་ཡིན་དུས་ད་དེ་ལ་གཉིས་ཀ་ཕན་ཐོགས་ཡོད་དེ་ཉིད་དེ་ག་རེ་ཟེར་ཆོས་མ་གཏོགས་མི་འདུག་ཆོས་མ་གཏོགས་མེད་པ་ཡིན་དུས་ཆོས་དེ་མ་གྲོལ་བའི་སྔ་རོལ་དུ་ང་ཤི་བས་ན་དཔེ་བསགས་སོང་བསམ་པའི་འཇིགས་པ་དེ་དགོས་ཀྱི་འདུག་འཇིགས་པ་དེ་དགོས་རེད་གསུངས། འཆི་བ་ལ་སྐྲག་པའི་སྐྲག་པ། ད་འཆི་བ་ལ་སྐྲག་པའི་སྐྲག་པ་ཡོང་བ་ལ་མི་རྟག་པ་མ་བསམ་པར་འགྲོ་ས་ཡོད་མ་རེད། ཤི་དགོས་ཀྱི་རེད་བསམ་པ། སྐྱེ་བའི་ཐ་མ་འཆི་རྒྱུ་རེད་བསམ་པའི་བསམ་པ་དེ་མེད་པས་ན་འཆི་བ་ལ་སྐྲག་པའི་སྐྲག་པ་ཡོང་ཤེས་མ་རེད་གསུངས། དེ་ཡིན་དུས་ག་ལ་ད་ལྟ་དེ་འཆི་བ་ལ་སྐྲག་པའི་སྐྲག་པ་དང་ཅིག་གི་འཆི་བདག་ལས་གྲོལ་ཡག་གི་ཐབས་ཤེས་གང་ཡང་མ་བྱས་པ་བྱས་བསྡད་བསྡད་པས་ན་ད་དེ་ལས་ཐབས་སྐྱོ་བ་ཅིག་དང་དེ་ལས་མ་རུངས་པ་ཅིག་དང་དེ་ལས་བླུན་པ་ཅིག་ཡོད་མ་རེད། བྱས་ཙང་ད་ང་ཚོ་གི་ཟས་མི་རྟག་པ་དང་བདག་མི་རྟག་པ་དང་ཕུང་པོ་མི་རྟག་པ་བསྒོམས་པའི་ཐོག་ནས་དེ་ནས་ག་ལ་བ་ད། སྐྱེ་བ་ཕྱི་མ་ཕན་ཆད་ལ་ཆོས་སྒྲུབ་ཡ་དེ་འབད་བརྩོན་བྱས་ནས་སྒྲུབ་དགོས་རེད་གསུངས་ཡའི་རྩ་བ་འདི་རེད། དེ་ནས་དེའི་གཞུག་གུ་དེ་ལ། ང་རང་ཚོ་སྐྱེ་ཡ་དེ། སྐྱེ་ཡ་དེ་ག་རེ་བྱས་ནས་སྐྱེ་དགོས་རེད་ཟེར་ན། འཆི་བའི་རྐྱེན་དེ་སྐྱེ་བ། སྐྱེས་ནས་ཤི་ཡ་མེད་པ་ཆགས་ཡོད་མ་རེད། འཆི་བའི་རྐྱེན། ད་མདོའི་ནང་ལ་གསུངས་ཡོད་རེད། སྐྱེ་བ་དེ་ཤི་བའི་རྐྱེན་གསུངས་པའི་ཕྱིར། སྐྱེས་ཚར་བའི་རྗེས་ལ་ཤི་ཡ་མ་གཏོགས་འགྲོ་ས་ཡོད་མ་རེད། མེད་པ་ཡིན་དུས་དེ། རྩ་བ་འདི་ནང་ལོགས་ལ་འཆི་བར་བྱ་ཞེས་སྐྱེ་འགྱུར་ཞིང་གསུངས་ཡོད། སྐྱེ་ཡ་དེ། ང་ཚོ་མ་ད་ཅིག་གི་མིའི་ལུས་རྟེན་སྐྱེ་བ་དེ་ད་ཐ་མ་འཆི་བའི་གི་རྐྱེན་དུ་སྐྱེ་བ་རེད་མ་གཏོགས་འཆི་བ་མེད་པའི་རྐྱེན་དུ་སྐྱེ་ཡོད་མ་རེད་གསུངས་ཤིང་། དེ་ཡིན་དུས་གང་འཆི་བར་བྱ་ཞེས་སྐྱེ་འགྱུར་ཞིང་། གཞན་དབང་གྲུབ་པའི་ངང་ཅན་ལ། འཆི་བར་བྱ་བ་ལྟར་སྣང་སྟེ། གསོན་པར་བྱ་ཞེས་གསོན་པར་བྱ་བ་མིན་ལྟར་རོ། ད་ང་ཚོ་དཔེ་སྦྱར་ནས་གསུངས་ཡོང་དུས་དཔེ་དོན་སྦྱར་ནས་གསུངས་ཡོང་དུས་ད་ང་ཚོ་མིའི་ལུས་རྟེན་དུ་སྐྱེས་པ་རེད། མིའི་ལུས་རྟེན་དུ་སྐྱེས་པའི་འགོ་བཙུགས་པ་ནས་བཟུང་སྟེ་ང་ཚོ་རྟེན་འབྲེལ་ཡན་ལག་12སྐད་ཆ་བཤད་པའི་ནི་སྐྱེ་བའི་རྟེན་འབྲེལ་འགོ་བཙུགས་པ་ནས་བཟུང་སྟེ་འཆི་བའི་རྟེན་འབྲེལ་གྲུབ་ཚར་རེད། འཆི་བའི་རྟེན་འབྲེལ་འཆི་ཡོད་མ་རེད་མ་གཏོགས་འཆི་བའི་རྟེན་འབྲེལ་གྲུབ་ཚར་རེད། ད་འཆི་བ་དེ་ག་དུས་འཆི་གི་རེད་ཟེར་ན་ད་ངེས་པ་མེད་པ་ཞིག་རེད། ཡིན་དུས་ག་ལ་འཆི་བར་བྱ་ཞེས་སྐྱེ་འགྱུར་ཞིང་། དེ་ནས་དཔེར་ན་དཔེ་བྱ་ཡོང་དུས་ག་ལ་ང་ཚོ་སེམས་ཅན་དུད་འགྲོ། ད་གཞན་པ་གི་སེམས་ཅན་དུད་འགྲོ་བསད་ཀྱི་ཡོད་ན་ད་སེམས་ཅན་བསད་ཡག་གི་སེམས་ཅན་དེ་ཚོ་རིམ་པ་བཞིན་འགྲོ་བསྡད་ཡག་ཅིག་རེད་བ། སེམས་ཅན་200ཡོད་ནའི་འདྲ། 200ཡོད་ནའི་འདྲ། དེ་འདྲས་ཀྱི་བསད་མཁན་གྱི་ཤན་པ་དེ་གཉིས་ཀྱིས་སེམས་ཅན་རི་མོ་བྱས་ནས་དང་པོ་གཉིས་པ་ནས་མར་བསད་ཡོང་དུས་ག་ལ། དེ་ནས་དང་པོ་གཉིས་པ་བསད་ཡོང་དུས་ག་ལ་གསུམ་པ་བཞི་པ་དེ་ཚོ། འཆི་བདག་དྲུང་ནས་ཐག་ཉེ་བར་ཕྱིན་པ་མ་གཏོགས་གསོན་པོ་གནས་ཡག་གི་ཐག་རིང་བ་ཕྱིན་པ་རེད་ཟེར་ན་རེད་བ་མ་རེད། དེ་ནང་བཞིན་བྱས་ནས་ང་ཚོ་སྐྱེས་ནས་འཆི་བའི་དྲུང་དུ་ག་ལ་བ་ད་མཚན་ཉིན་ཉི་མ་ཟླ་བ་ལོ་བྱས་ནས་ཐག་རིང་ཉེར་ཉེར་འགྲོ་བ་མ་གཏོགས་རིང་བ་འགྲོ་ཡག་ཅིག་ཡོད་མ་རེད། ད་དཔེ་དེ་རེད། ད་ལྟ་དེ། སེམས་ཅན་དུད་འགྲོ་བཤས་རའི་ནང་སླེབས་བསྡད་པའི་གི་སེམས་ཅན་དེ་ཚོ་གཅིག་བསད་གཉིས་བསད་དུས་ཕྱི་མ་དེ་ཚོ་འཆི་བདག་དྲུང་ནས་ཐག་ཉེར་འགྲོ་ཡ་མ་གཏོགས་རིང་བ་ཅིག་ཡོད་མ་རེད། དེ་ནང་བཞིན་བྱས་ང་ཚོ་ཡང་སྐྱེ་བའི་ཐ་མ་འཆི་རྒྱུ་ཡིན་ཙང་འཆི་བདག་དྲུང་དུ་ཉེར་འགྲོ་དགོས་མ་གཏོགས་རིང་འགྲོ་ཡ་ཡོད་མ་རེད། དེ་ཡིན་དུས་ད་དེ་མ་འཆི་དེའི་སྔོན་ལ་རང་ཉིད་ཀྱིས་འཆི་བདག་ལས་གྲོལ་ཡ་ཐབས་ཤེས་བྱས་ནས་ཆོས་ཕྱོགས་ཀྱི་བྱ་བ་སྒྲུབ་དགོས་རེད་ཟེར་གསུང་གི་འདུག་དེ་ཡིན་དུས་རྩ་བ་གཅིག་ད་ལྟ་འདི་རེད། ད་དེ་ནས་མར་ཞུས་ནས། དེ་ནས་བྱས་ཙང་ད་ང་ཚོ་འཆི་བདག་ལས་དང་འཆི་བདག་སྔོན་ལ་མ་སླེབས་པའི་སྔ་རོལ་དུ་ང་ཚོས་གྲོལ་ཐབས་མ་བྱས་པ་ཡིན་ན་འཆི་བདག་གིས་ནམ་ཞིག་སོ་སོའི་སྲོག་བཅད་ཀྱི་རེད། དེ་ཡིན་དུས་འཆི་བདག་གི་གཞན་དབང་དུ་འགྲོ་མ་དགོས་པའི་ཐབས་ཤེས་ད་ལྟ་ནས་འཆི་བདག་མ་སླེབས་པའི་སྔ་རོལ་དུ་བྱེད་དགོས་རེད་ཟེར་གྱི་གསུང་ཡག་གི་རྩ་བ་འདི་རེད། བློ་ངན་བྲལ་བའི་འཇིགས་པ་ཡིས། ཁྱིམ་ནས་ངེས་པར་མི་འབྱུང་ན། མཁས་པ་སུ་ཞིག་ངེས་པ་ནི། བྱ་རྒོད་མཆེ་བས་བྱེད་པར་འགྱུར། ད་ང་ཚོ་བློ་ངན་ལབ་དུས་ག་ལ་ང་རང་ཚོ་བློ་གྲོས་དམན་པ་རེད་བ། སྐྱེ་བའི་ཐ་མ་འཆི་རྒྱུ་ཡིན་པ་མ་ཤེས་མཁན། ད་དུས་རྟག་ཏུ་གནས་ཀྱི་རེད་བསམ་པའི་རྟག་པར་འཛིན་པའི་འཛིན་པ་ཡོད་དེ་ཉིད་བློ་ངན་པ། བློ་ངན་པ་གིས་ད་དེ་འདྲ་གི་རྟག་འཛིན་ཡོད་དེ་ཉིད་གང་ཟག་གིས་དུས་རྟག་ཏུ་རང་དང་རང་གི་གཉེན་བཤེས་དེ་དུས་རྟག་ཏུ་གནས་ཀྱི་ཡོད་པ་འཛིན། དེ་ནས་རང་གི་གཉེན་བཤེས་ཀྱི་དོན་དུ་དེ་ནས་དཀའ་ལས་བརྒྱབ། གཉེན་བཤེས་དང་མ་བྲལ་བའི་འབད་རྩོལ་བྱས། དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ནའི་ཡང་མཐའ་མ་དེ་ལ་ཅིག་གི་ག་ལ་བ་ད། གཉེན་བཤེས་དང་བྲལ་ཡ་དེ་ཆེ་ག་རེ་ཟ་ད་འཆི་བདག་གི་མཆེ་བས་བཅད་ཀྱི་རེད། དེ་ཡིན་དུས་ག་ལ་ཁྱེད་རང་གིས་ད་ཅིག་གི་རང་ཉིད་འཆི་བདག་གི་གཞན་དབང་དུ་མ་སོང་སྔ་རོལ་དུ་ཁྱིམ་སྤངས་ནས་ གནས་དབེན་པར་བརྟེན་བྱས་ནས་ཁྱིམ་ད་ཅིག་གི་འཆི་བདག་ལས་གྲོལ་བ་དེ་ཐབས་ཤེས་བྱེད་དགོས་ཀྱི་རེད། དེ་མ་བྱས་པ་ཡིན་ན་ནམ་ཞིག་ལ་འཆི་བདག་གིས་ཁྱེད་རང་སྲོག་གཅོད་ནས་ད་འཆི་བདག་གི་དྲུང་དུ་འགྲོ་དགོས་ཀྱི་རེད་གསུང་ཡ་ཆེ། འཆི་བདག་གཞན་དབང་དུ་འགྲོ་དགོས་ཀྱི་རེད་གསུང་ཡ་ཆེ། དེ་འདྲ་ཡིན་པ་ཡིན་ཙང་འཆི་བདག་གི་མཆེ་བས་མ་གོས་པའི་སྔ་རོལ་དུ་རང་ཉིད་ཀྱི་སྒྲུབ་པ་ཉམས་ལེན་བྱས་ནས་བརྩོན་འགྲུས་བྱེད་དགོས་རེད་གསུང་ཡ་གི་རྩ་བ་དེ་རེད། ད་དེ་ཡིན་དུས་ད་དེ་རྩ་བ་དེ་དང་བཀའ་གདམས་པའི་གི་ཕུགས་ནོར་ལ་སྦྱར་བས་ན་ད་ལྟ་དེ་ཕུགས་ནོར་བཅུ་ནང་ལོགས་ལ་གཏད་པ་བཞི་དང་སློབ་བུ་ཆོས་ལ་གཏད་ཟེར་ཆེ། སློབ་བུ་ཆོས་ལ་གཏད་ཟེར་དེ་ཡང་སྦྱར་བས་ན། ད་སློབ་བུ་ཆོས་ལ་གཏད་ལབ་དུས་ད་རང་གི་བློ་དེ་ཆོས་ལ་གཏད་ཡ། འདི་དང་ཕྱི་མ་གཉིས་ཀ་ལ་ཆོས་མ་གཏོགས་ཕན་ཐོགས་མེད་པ་རེད་བསམ་པའི་གི་ད་སློབ་བུ་ཆོས་ལ་གཏད་ཟེར་དེ་རེད་ཤག་ད་སློབ་བུ་ཆོས་ལ་གཏད་སྟངས་དེ་འཆི་བ། སློབ་བུ་ཆོས་ལ་གཏད་པའི་བློ་ཡོང་ཡག་གི་ད་ཐབས་ཤེས་དེ་མི་རྟག་པ། སྐྱེས་པའི་ཐ་མ་འཆི་བ། རེད་བ། འཆི་བ་དེ་ངེས་པ་མེད་པ་བསམ་པའི་བློ་དེ་ལ་བརྟེན་ནས་སློབ་བུ་ཆོས་ལ་གཏད་པ་ཡོང་གི་རེད། ད་དེ་འདྲས་ཀྱི་ད་ཅིག་གི་མི་རྟག་པའི་བསམ་ཤེས་མེད་དེ་ཉིད་བློ་ངན་པ་རྣམས་དེ་འདྲས་ཡོང་གི་མ་རེད། དེ་ཡིན་དུས་ད་ཁྱེད་རང་གིས་ངེས་པར་དུ་མི་རྟག་པའི་བློ་དེ་ཤེས་པར་བྱེད་པའི་ཐོག་ནས་དེ་ནས་འཆི་བདག་གི་གཞན་དབང་དུ་མ་འགྲོ་བའི་སྔ་རོལ་དུ་དེ་ནས་ཐར་པ་སྒྲུབ་པར་བྱེད་པ་ལ་བརྩོན་པ་བྱེད་དགོས་རེད་གསུང་ཡ་རྩ་བ་འདི་རེད། རྩ་བ་འདི་བྱས་རོ། ད་དེ་ནས་མར་བྱས་ནས་བཞི་བརྒྱ་པའི་ཚིག་ད་ནི་ལེའུ་རབ་བྱེད་16་ཡིན་ན་ཅིག་ཡོད་རེད། དེའི་ནང་ལ་ཡང་རབ་བྱེད་དང་པོ་ནང་ལ་ཕལ་ཆེར་ད་མི་རྟག་པ་སྒྲུབ་བྱེད་པའི་མི་རྟག་པ་སྐོར་ཞེ་དྲག་གསུང་གི་ཡོད་རེད། ད་ང་རང་ཚོ་རྒྱུད་ཀྱིས་བསྡུས་པའི་ཕུང་པོ་དང་བདག་དང་རྣམ་ཤེས་དང་དེ་ཚོ་གང་ལ་མི་རྟག་པ་རེད་ཟེར་ཅིག་མི་རྟག་པའི་སྐོར་ཤ་སྟག་གསུངས་བཞག་པའི་གཞུང་རེད། དེ་ཡིན་དུས་དེའི་ནང་ལ་ཆ་ཚང་གི་ལུང་དྲངས་མི་འདུག་ད་དེ་ལུང་དེ་ཡན་ཆད་ཀྱིས་གྲུབ་ནས་ད་དོན་དག་དེ་འདི་རེད། ད་དུས་རྟག་ཏུ་རང་གི་རྒྱུད་ཀྱིས་བསྡུས་པའི་རྣམ་ཤེས་དྲུག་དང་དེ་ལ་བརྟེན་པའི་ད་ཅིག་གི་བདག་དང་དེ་ལ་བརྟེན་པའི་ད་དེ་ལ་བརྟེན་པའི་ཕུང་པོ་ལ་སོགས་པ་དེ་ཚོ་མི་རྟག་པ་ཡིན་བསམ་པ་ཅིག་ད་དུས་རྟག་ཏུ་སྒོམ་དགོས་ཡ་ཅིག་སྒོམ་སྒོམ་ཟེར་དུས་ག་ལ་དུས་རྟག་ཏུ་ད་སེམས་ནང་ལ་དྲན་ཤེས་སླེབས་ཡ་ཆེད་དུ་སྒོམ་རྒྱག་དགོས་རེད་གསུངས་ཡོད་རེད། ད་དེ་ཡིན་དུས་དེ་རིང་གི་དྲན་ཤེས་དྲན་པ་ཉེར་བཞག་གསུམ་པ་དེ་དེ་རེད། ད་སེམས་དྲན་པ་ཉེར་བཞག་ཟེར་ཡ་དེ། སེམས་མི་རྟག་པ་ཡིན་པ་སྒོམ་ཡ་དེ། སེམས་མི་རྟག་པ་ཡིན་པ་རྟོགས་ཡ་དེ། ད་རྟོགས་པར་བྱེད་པ་ལ་ཅིག་གི་ཤེས་བྱའི་གཞུང་ལ་ལྟོས་ནས་རྟོགས་ཡ་ཅིག་རོ། ལུང་དྲངས་རོ། རིགས་པ་དང་ཨ་ནི་ལུང་དྲངས་པ་ཙམ་ལུང་གཅིག་པོ་གིས་ཆ་མ་བཞག་པར་རང་ཉིད་ཀྱི་རིགས་པས་ཀྱི་དཔྱད་པ་བྱེད། རིགས་པས་དཔྱད་པ་བྱེད་ཡ་གི་རིགས་པ་དེ་ད་དང་ཁ་སང་ཞུས་པ་ནང་བཞིན་བྱས་ནས་སེམས་ཆོས་ཅན། མི་རྟག་པ་ཡིན་པར་ཐལ། བྱས་པ་ཡིན་པའི་ཕྱིར་ཟེར་རྟགས་སྒྲུབ་ཀྱི་རིགས་པ་བཀོད་ཡ། རེད་བ། སེམས་ཁོ་རང་མི་རྟག་པ་རེད་ཟེར་ལུང་གཅིག་པོ་དྲངས་མ་བཞག་པ་བྱས། ལུང་དྲངས་ནས་ལུང་ནས་མ་གསུངས་སངས་རྒྱས་ཀྱིས་གསུངས། སངས་རྒྱས་ཀྱི་རྗེས་འབྲང་གི་སློབ་དཔོན་གྱིས་གསུངས་བཞག་པ་རེད་ཟེར་བ་མ་ཡིན་པ་བྱས། ང་ཚོ་རིགས་པ་བཏང་ནས་བཀོད་པས་ན་ད་སེམས་ཆོས་ཅན། མི་རྟག་པ་ཡིན་པར་ཐལ། བྱས་པ་ཡིན་པའི་ཕྱིར་ཟེར་བཀོད་པས་ན། རེད་བ། ད་དེ་བྱས་པ་ཡིན་པའི་རྒྱུ་མཚན་གྱིས་དེ་ནི་སེམས་མི་རྟག་པ་རྟོགས་ཡ། དེ་རྟོགས་པས་ན་ད་དེ་རྟོགས་པའི་བློ་དེ་བསམ་བྱུང་གི་ད་བསམ་བྱུང་གི་ངེས་པ་རྙེད་པའི་བློ་ཡིན་ཙང་དེ་ནི་བརྟན་པོ་ཡོད་རེད། བརྟན་པོ་ཡོད་པ་ཡིན་ཙང་དེ་ནི་བསམ་བྱུང་ངེས་པ་རྙེད་པའི་དོན་དེ་ལ་ཡང་ནས་ཡང་དུ་འདྲིས་པ། ཡང་ནས་ཡང་དུ་འདྲིས་པ་བྱེད་ཡ། དེ་ལ་གོམས་པ་བསྟེན་པ། དེ་ལ་སྒོམ་རྒྱབ་ཟེར་རེད། སྒོམ་རྒྱབ་ལབ་དུས་ག་ལ་དང་པོ་ཤེས་དགོས་དགོས་རེད། ཤེས་བཞག་པ་དེ་ལ་དེ་ནས་ཡང་ནས་ཡང་དུ་སྒོམ་རྒྱག་མཁྱེན་སོང་། དེ་ཡིན་དུས་ད་སེམས་དྲན་པ་ཉེར་བཞག་སྒོམ་ཟེར་དུས་ག་ལ་སེམས་དྲན་པ་ཉེར་བཞག་སྒོམ་ལབ་དུས་མི་རྟག་པ་རྟོགས་པའི་ཤེས་རབ་ཏུ་སྒོམ་དགོས་རེད། ད་མི་རྟག་པ་རྟོགས་པའི་ཤེས་རབ་ག་འདྲས་སེ་སྒོམ་དགོས་ལབ་དུས་ད་སེམས་ཁོ་རང་མི་རྟག་པ་ཡིན་བསམ་པའི་བསམ་བློ་བཏང་ཡ་དེ་རེད། ད་སེམས་མི་རྟག་པ་ཡིན་བསམ་པའི་བསམ་བློ་བཏང་པ་ལ་སེམས་མི་རྟག་པ་ཡིན་པ་རྟོགས་པའི་ཤེས་རབ་སྐྱེ་དགོས་རེད། ཤེས་རབ་སྐྱེས་པ་ལ་སྒྲུབ་བྱེད་གཏན་ཚིགས། སྒྲུབ་བྱེད་ཅིག་ལ་བརྟེན་ནས་གཏན་ཚིགས་ཅིག་ལ་བརྟེན་ནས་རྟོགས་པས་ན་ངེས་པ་རྙེད་པ་ཅིག་ཡོང་གི་འདུག་དེ་ཡིན་དུས་ད་གཏན་ཚིགས་བཀོད་པའི་དོན་ད་ལྟ་དེ་རེད། མཁྱེན་སོང་། སེམས་ཆོས་ཅན་མི་རྟག་པ་ཡིན་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཟེར་གྱི། ད་དེ་གཏན་ཚིགས་ཡང་དག་རེད་བ། དེ་ངས་ཁ་སང་སྔོན་མ་ཞུས་པ་ནང་བཞིན་འཐད་སྒྲུབ་ཀྱི་རིགས་པ། རེད་བ། རིགས་པ་བཞི་བཤད་དུས་འཐད་སྒྲུབ་ཀྱི་རིགས་པ་ཟེར་གྱི་འདུག་འཐད་སྒྲུབ་ཀྱི་རིགས་པ་ལབ་དུས་ག་ལ་ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ལ་བརྟེན་ནས་དེ་ནས་སྒྲ་མི་རྟག་པ་རྟོགས་པའི་ཤེས་རབ་དེ་ལ་འཐད་སྒྲུབ་ཀྱི་རིགས་པ། ད་ཤེས་རབ་ཟེར་བ་རེད། རྗེས་དཔག་རྗེས་སུ་དཔག་པའི་བློ། མཁྱེན་སོང་། རྗེས་སུ་དཔག་པའི་བློ་མཁྱེན་སོང་། རྗེས་སུ་དཔག་པའི་བློ་དེ་ལ་འཐད་སྒྲུབ་རིགས་པ། འོ་ད་དེ་འདྲས་ཀྱི་འཐད་སྒྲུབ་རིགས་པའི་ཐོག་ནས་དེ་ནས་དུས་རྟག་ཏུ་རང་གི་སེམས་དང་། རང་ཉིད་དང་རང་གི་ཕུང་པོ་མི་རྟག་པ་སྒོམ་ཡག་མཁྱེན་སོང་། སྒོམ་རྒྱབ་ལབ་དུས་ག་ལ་ངེས་པར་དུ་ད་ལྟ་དེ་ངས་ཁ་སང་ཞུས་པ་ནང་བཞིན་ད་ལྟ་དེ་སྒོམ་ཡག་དེ་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པ་ཟེར་ལབ་དུས་ཤེས་དགོས་ཡག་དེ་གལ་ཆེན་པོ་རེད། དང་པོ། དེ་ནས་སྒོམ་རྒྱག་པ་རེད། སྒོམ་རྒྱབ་ལབ་དུས། དཔེ་དེ་ག་ལབ་ད། ཁང་པ་སྟོང་པ་ཅིག་ནང་བསྡད་དགོས་མ་རེད། འགྲོ་གི་འགྲོ་གི་ལ་བསམ་བློ་བཏང་འགྲོ་ཡ། རེད་བ། འགྲོ་གི་འགྲོ་གི་ལ་དཔྱད་པ་བྱེད་ཡ། སྒོམ་རྒྱབ་དུས་སྒོམ་རྒྱག་ཡ་དེ་ལ་གཉིས་འདུག་བ། དཔྱད་སྒོམ་དང་འཇོག་སྒོམ་ཟེར་གཉིས་འདུག་བ། དཔྱད་སྒོམ་ཟེར་དུས་ད་ལྟ་དེ། ང་ཚོ་གི་སེམས་དེ་མི་རྟག་པ་རེད་པས་མ་རེད་ཟེར་དཔྱད་པ་བྱེད་ཡ་ཅིག་རོ། མི་རྟག་པ་ཡིན་པའི་རྒྱུ་མཚན་དེ་རེད། མི་རྟག་པ་མ་ཡིན་ན་གནོད་བྱེད་འདུག་མི་རྟག་པ་ཡིན་པ་ན་གནོད་བྱེད་མི་འདུག་རིགས་པས་གནོད་ཀྱི་འདུག་རིགས་པ་མི་རྟག་པ་ཡིན་ན་རིགས་པས་གནོད་ཀྱི་འདུག་མི་རྟག་པ་ཡིན་པ་ཡིན་ན་སྒྲུབ་བྱེད་ཡང་དག་འདུག་བསམ་པའི་བསམ་བློ་བཏང་ཡ་ཞིག་འདུག་འོ་ད་དེ་དཔྱད་སྒོམ་བྱས། ད་དཔྱད་པའི་ངེས་པ་རྙེད་པ་དེ་ལ་འཇོག་སྒོམ་ཟེར་དུས་དེ་ག་རང་སྒོམ་རྒྱག་ཡ་དེ། མཁྱེན་སོང་། དེ་ག་རང་ད་སོ་སོ་གི་དམིགས་ཡུལ་སེམས་ལ་ཤར། ང་ཚོ་གི་སེམས་ལ་སྦྱར། སེམས་དེ་ད་མི་རྟག་པའི་རང་བཞིན་ཡིན། འགྱུར་བའི་རང་བཞིན་རེད་བསམ་པའི་བསམ་བློ་བཏང་ཞིང་སྒོམ་རྒྱག་ཡ་དེ་ལ། ད་མི་རྟག་པ་རྟོགས་པའི་ཤེས་རབ་དྲན་པ་ཉེར་བཞག་སྒོམ་ཟེར་དེ་རེད། མཁྱེན་སོང་། ད་དེ་དྲན་པ་ཉེར་བཞག་གསུམ་པ། སེམས་མི་རྟག་པ་ག་ས། སེམས་མི་རྟག་པ་རྟོགས་པའི་ཤེས་རབ་དྲན་པ་ཉེར་བཞག་གསུམ་པ་དེ། ད་ཁོ་རང་ལ་སྦྱར་ན་ཁ་སང་ང་ཚོ་ཞུས་པ་ནང་བཞིན། གཅིག་གིས་སྟོང་པ་བདག་མེད་ལ་སྦྱར་བས་ན་གཅིག་པ་གཅིག་རྐྱང་ད་རིགས་པ་དང་འགྲོ་ཡ་རེད་ཤག་མི་རྟག་པ་དེ་དེ་བྱས། དེ་ནས་སྡུག་བསྔལ་བ་ལབ་དུས་ལས་ཉོན་གྱི་གཞན་དབང་ཅན་རེད། ང་ཚོ་སེམས་དེ། སྐྱེ་བ་སྔོན་མ་གི་ལས་ཉོན་གྱི་ད་གཅིག་གི་ལས་ཉོན་ཟེར་ནས་མི་འདུག་ད་དེ་རེད་བ། མི་ཤེས་པའི་དབང་གིས་བྱུང་བ། མི་ཤེས་པའི་དབང་གིས། ད་ང་ཚོས་མི་ཤེས་པའི་དབང་གིས་བྱུང་ཟེར་དུས་མི་ཤེས་པ་དེ་ལ་གཉིས་འདུག་བ། ལས་འབྲས་ལ་རྨོངས་པའི་མི་ཤེས་པ་གཅིག་དེ་ཁོ་ན་ཉིད་ལ་རྨོངས་པའི་མི་ཤེས་པ་གཅིག་གཉིས་འདུག་བ། མ་རིག་པ་དེ་ལ། མ་རིག་པ་དེ་ལ་གཉིས་འདུག་བ། ལས་འབྲས་ལ་རྨོངས་པའི་མ་རིག་པ་གཅིག་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་གཅིག་གཉིས། ལས་འབྲས་ལ་རྨོངས་པའི་མ་རིག་པ་གཅིག་ཟེར་དུས། རྒྱུ་དགེ་བ་བསགས་ན་འབྲས་བུ་བདེ་བ། རྒྱུ་མི་དགེ་བ་བསགས་ན་འབྲས་བུ་སྡུག་བསྔལ་ཡིན་མིན་མི་ཤེས་ནས། དེ་ནས་ལས་ངན་པ་བསགས་ནས་ངན་སོང་ལ་ལྷུང་འགྲོ་ཡ་གཅིག་རྒྱུ་དགེ་བ་བསགས་ན་འབྲས་བུ་བདེ་བ་རེད། རྒྱུ་མི་དགེ་བ་བསགས་ན་འབྲས་བུ་སྡུག་བསྔལ་ཡོང་གི་ཡོད་རེད་བསམ་པའི་ལས་འབྲས་ཀྱི་ཡིད་ཆེས་གཉིས། ཡིན་ན་ཡང་། གཞི་དེ་དང་དེ་གི་གནས་ལུགས་གང་ཡིན་པ་དེ་མི་ཤེས་པའི་དབང་གིས་དེ་ནས་དཀར་པོ་དགེ་བའི་ལས་བསགས་བྱས་ནས་དེ་ནས་མངོན་མཐོའི་རྟེན་བཟང་ཐོབ་ཀྱི་ཡོད་ར། བྱས་ཙང་ད་ང་ཚོའི་ལུས་རྟེན་དེ་མངོན་མཐོའི་ལུས་རྟེན་རེད་བ། ད་དེ་ཡིན་དུས་སྔར་གྱི་ལས། སྔར་མི་ཤེས་པའི་དབང་གིས། དེ་ཁོ་ན་ཉིད་མི་ཤེས་པའི་དབང་གིས་ལས་བཟང་པོ་བསགས་ནས་གྲུབ་བསྡད་ཡག་གི་ད་ལུས་རྟེན་སོང་བ་ཡིན་ཙང་ལས་ཉོན་གྱི་གཞན་དབང་ཅན། ལས་ཉོན་གྱི་གཞན་དབང་ཅན་ཡིན་ཙང་དེ་འདྲ་བའི་ཕུང་པོ་དེ་སྡུག་བསྔལ་གྱི་རང་བཞིན། སོང་བ་ནང་བཞིན་བྱས་ནས་སེམས་དེ་ཡང་སྡུག་བསྔལ་གྱི་རང་བཞིན། ང་རང་ཚོ་སེམས། རྣམ་པར་ཤེས་པའི་སེམས་ཀྱི་དོ། རྣམ་ཤེས་དྲུག་གི་དོ། དེ་ཡང་སྔ་མའི་གི་ལས་ཉོན་གྱིས་བྱུང་བ་ཡིན་ཙང་། མི་ཤེས་པའི་དབང་གིས་བྱུང་བ་ཡིན་ཙང་སྡུག་བསྔལ་གྱི་རང་བཞིན། དེ་ཡིན་དུས་ག་ལ་ད་རྟགས་སྦྱོར་འདྲ་པོ་བཀོད་པས་ན་ཉེ་བ་ག་ཟེར་ང་རང་ཚོ་རྣམ་ཤེས་དྲུག་ཆོས་ཅན། རེད་བ། སྡུག་བསྔལ་བ་ཡིན་ཏེ། སྔ་མའི་ལས་ཉོན་གཞན་དབང་ཅན་ཡིན་པའི་ཕྱིར། སྐྱེ་བ་སྔོན་མ་རང་དང་རྒྱུད་གཅིག་ཏུ་གྱུར་པའི་གང་ཟག་གིས་ད་མི་ཤེས་པའི་དབང་གིས་ལས་ཀྱི་དབང་གིས་བྱུང་བའི་གཞན་དབང་ཅན་ཡིན་ཙང་སྡུག་བསྔལ་རང་བཞིན། རེད་བ། མི་རྟག་སྡུག་བསྔལ། སྟོང་པ་ལབ་དུས་ད་ད་ལྟ་འདི་རེད། སྟོང་པ་ལབ་པས་ན་ང་ཚོ། བྱེད་པ་པོ་སྟོང་ཞིང་སྟོང་པ་རེད་ལབ་དུས་ག་ལ་ང་ཚོ་ད་སྐྱེ་བ་སྔ་ཕྱི། སྐྱེ་བ་སྔ་ཕྱི་བསམ་པ་ལ་སྐྱེ་བ་སྔ་ཕྱི་སྒྲུབ་པ་ལ་གཙོ་བོ་ང་ཚོ་རྣམ་ཤེས་ཐོག་ནས་སྒྲུབ་དགོས་རོ། སྐྱེ་བ་སྔ་ཕྱི། ད་རྣམ་ཤེས་ཐོག་ནས་སྒྲུབ་ཡོང་དུས་རྣམ་ཤེས་སྒོ་ལྔའི་རྣམ་ཤེས་དང་ཡིད་ཀྱི་རྣམ་ཤེས་གསུམ། ཡིད་ཀྱི་རྣམ་ཤེས་དང་སྒོ་ལྔའི་རྣམ་ཤེས་དྲུག་ཡོད་པའི་ནང་ནས་གཙོ་བོ་ཡིད་ཀྱི་རྣམ་ཤེས་ཐོག་ནས་སྒྲུབ་དགོས་དོ། རྣམ་ཤེས་སྐྱེ་བ་སྔ་ཕྱི་སྒྲུབ་ཡོང་དུས། བྱས་ཙང་ད་ང་ཚོ་ང་རང་ཚོ་རྒྱུད་ཀྱི་རྣམ་པར་ཤེས་པ་དྲུག་དེའི་ནང་ནས་ཡིད་ཀྱི་རྣམ་པར་ཤེས་པ་དེ། བྱེད་པ་པོ་སྟོང་པ་རེད། ཁོ་ལ་ཡང་ཅིག་ག་ལ་བ་དང་། བཟོ་མཁན་འདྲ་བོ་དང་བཀོད་པ་པོ་བྱེད་མཁན་ཅིག་ཡོད་མ་རེད། ང་རང་སོ་སོ་གི་རྣམ་ཤེས་རིགས་འདྲ་སྔ་མ་ལ་བརྟེན་ནས་ཡོང་བ་རེད་ཟེར་ཅིག་སྐྱེ་བ་སྔ་མ་འགྲུབ་ཡ། དེ་ཡིན་དུས་ག་ལ་ང་རང་ཚོ་རྣམ་པར་ཤེས་པའི་གི་རྣམ་ཤེས་དེ་བྱེད་པ་པོ་སྟོང་ཞིང་སྟོང་པ་རེད་ཟེར་དུས་སྟོང་པའི་རྒྱུ་མཚན་དེ། ང་ཚོའི་རྣམ་ཤེས་དེ། རང་རང་དཔེར་ན་ང་རང་ཚོ་སྐྱེ་བ་སྔ་མ་ཡོད་རོ། སྐྱེ་བ་སྔ་མ་དེ་གང་ནས་འགྲུབ་དགོས་ཟེར་ན་ལུས་རྟེན་ནས་འགྲུབ་ཤེས་མི་འདུག་གཙོ་བོ་རྣམ་ཤེས་ལ་བརྟེན་འགྲུབ་དགོས་འདུག་ད་ང་རང་ཚོ་རྒྱུད་ཀྱི་རྣམ་པར་ཤེས་པ་དེ་ཉེར་ལེན་ཞིག་བཞག་དགོས་རེད། རྣམ་ཤེས་ལ་ཉེར་ལེན་ཞིག་བཞག་དགོས་རེད། རྣམ་ཤེས་དེ་རང་རང་གི་རྣམ་ཤེས་འགྱུར་མཁན་གྱི་རྣམ་ཤེས་ཅིག་མེད་པ་ཡིན་ན། ཅིག་གི་གཟུགས་ནས་རྣམ་ཤེས་ངོ་བོ་འགྲོ་མཁན་ཅིག་ཡོད་མ་རེད། དེ་མེད་པ་ཡིན་དུས་རང་གི་རྣམ་ཤེས་རིགས་འདྲ་སྔ་མ། ད་རྣམ་ཤེས་རིགས་འདྲ་སྔ་མ་བཞག་ཡོང་དུས་དེའི་རིགས་འདྲ་སྔ་མ་དེའི་རིགས་འདྲ་སྔ་མ་བྱས་ནས་སྐྱེ་བ་ཐོག་མེད་འགྲུབ་ཡ་ཞིག་འདུག་དེ་ཡིན་དུས་ག་ལ་ད་རྣམ་ཤེས་ད་ལྟའི་ང་རང་ཚོ་རྒྱུད་ལ་ཡོད་དེ་ཡང་རྣམ་པར་ཤེས་པ་དེ། བྱེད་པ་པོ་མེད་པ། བྱེད་པ་པོ་སྟོང་པ། བྱེད་པ་པོ་སྟོང་ཞིང་སྟོང་པ་རེད་བསམ་པ་སྒོམ་ཡ། ང་ཚོའི་སེམས་ནང་ལོགས་ལ་སེམས་བཟོ་མཁན་ཡོད་པའི་བཟོ་འདྲ་ཅིག་ཤར་གྱི་འདུག་བ། དེ་ནང་བཞིན་མེད་བསམ་པ་དེ་སྒོམ་ཡ་དེ་སྟོང་པ་སྒོམ་ཡ་དེ་རེད། མཁྱེན་སོང་། ད་དེ་ཞུ་དགོས་དེ་ལ་ད་བདག་མེད་ཟེར་ཡ་དེ་ད་ང་ཚོ་རྣམ་ཤེས་ཟེར་ཡ་དེ་ང་རང་ཚོ་རྣམ་པར་ཤེས་པ་ཟེར་ཡ་དེ་ད་ལྟ་དེ་ཡོད་པ་ནང་བཞིན་བྱས་ནས་ཡིད་ཀྱི་རྣམ་པར་ཤེས་པ་བཞག་ན་རང་གི་རྣམ་ཤེས་རིགས་འདྲ་སྔ་མ་ལ་བརྟེན་ནས་གྲུབ་པ། རང་གི་རྣམ་ཤེས་རིགས་འདྲ་སྔ་མ་ལ་བརྟེན་ནས་དེ་ནི་རྣམ་ཤེས་ད་ལྟ་བའི་རྣམ་ཤེས་གྲུབ་པ། དེ་འདྲའི་གྲུབ་པའི་དབང་གིས་དེ་ནི་ལྟོས་མེད་རང་དབང་དུ་གྲུབ་པ་མེད་བསམ་པ་སྒོམ་ཡ་དེ། དེ་འདྲའི་ཅིག་ད། ལྟོས་མེད་རང་དབང་དུ་མེད་པ་རྟོགས་པའི་ཤེས་རབ་དེ་སྒོམ་པ་དེ་ལ་དེ་ནས་དེ་རེད་ག་ལ་བ། བདག་མེད་སྒོམ་པ། རེད་བ། རྣམ་ཤེས་བདག་མེད་པ་སྒོམ་པ། འོ་ད་དེ་འདྲས་བྱས་ནས་ང་ཚོས་ད་ལྟ་དེ་དྲན་པ་ཉེར་གསུམ་པ་དེ་ག་ལ་བ་ད། དྲན་པ་ཉེར་གསུམ་པ་དེ་དེ་རེད་བ། དྲན་པ་ཉེར་བཞག་གསུམ་པ་དེ་རྟག་པར་འཛིན་པའི་རྟག་འཛིན་གྱི་གཉེན་པོ། རེད་བ། རྣམ་ཤེས་རྟག་པར་འཛིན་པའི་རྟག་འཛིན་གྱི་གཉེན་པོ་དེ་ལ་སེམས་མི་རྟག་པ་རྟོགས་པའི་ཤེས་རབ། ད་དེ་སྒོམ་ཡ་དེ། དེ་སྒོམ་ཟེར་དུས་ག་ལ། ད་གང་འདྲ་ཟེར། སེམས་ཁོ་རང་མི་རྟག་པ་སྒོམ་ཡ་རེད་མ་གཏོགས་ཤེས་རབ་སྒོམ་པ་ཅིག་སྒོམ་ཟེར་དུས་ཤེས་རབ་སྒོམ་ལབ་དུས་མི་རྟག་པ་སྒོམ་ཚུལ་དེ་ག་རང་རེད། དྲན་པ་ཉེར་བཞག་སྒོམ་ལབ་དུས་དེའི་ཡུལ་དེ་སྒོམ་ཚུལ་དམིགས་ཡུལ་དེ་སྒོམ་ཚུལ་དེ། མཁྱེན་སོང་། དེ་འདྲ་ཡིན་ཙང་། ད་གཞན་པ་མི་གསལ་དེ་ནི་མར་བཀྲམ་ནས་ཞིབ་ཅིག་ཞུས་ནས་དགོས་པ་གང་མི་འདུག་དོན་དག་ངོ་མ་དེ་ད་སེམས་ཁོ་རང་མི་རྟག་པ་སྒོམ་ཡ། སེམས་ཁོ་རང་སྡུག་བསྔལ་རང་བཞིན་སྒོམ་ཡ། སེམས་ཁོ་རང་ལྟུང་བའི་རང་བཞིན་སྒོམ་ཡ། སེམས་ཁོ་རང་བདག་མེད་རང་བཞིན་སྒོམ་ཡ། དེ་སྒོམ་པ་ལ་སེམས་མི་རྟག་པ་རྟོགས་ཡ། སེམས་སྡུག་བསྔལ་རྟོགས་ཡ། སེམས་ལྟུང་བའི་དོན་བཞིན་ལྟུང་བ་རྟོགས་ཡ། སེམས་བདག་མེད་པ་རྟོགས་ཡ། ད་རྟོགས་སྟངས་དེ་ཉིད་ད་ལྟ་དེ་སྒྲུབ་བྱེད་རིགས་པ་བཀོད་ནས་ཞུས་པ་ནང་བཞིན་རེད། རེད་བ། མཁྱེན་སོང་། གཏན་ཚིགས་དང་པོ་དེ་མི་རྟག་པ་སྒྲུབ་དུས་གཏན་ཚིགས་གཅིག་སྡུག་བསྔལ་བ་སྒྲུབ་ཡ་གཏན་ཚིགས་གཅིག་ལྟུང་བ་སྒྲུབ་ཡ་གཏན་ཚིགས་གཅིག་བདག་མེད་སྒྲུབ་ཡ་གཏན་ཚིགས་གཅིག་ཞེས་གཏན་ཚིགས་རིམ་པ་གསུམ་དགོས་ཡ་ཞིག་འདུག་དེ་འདྲའི་དབང་གིས་ད་སེམས་མི་རྟག་པ་སྒོམ་ཡ་དེ་རེད་ཤག་མཁྱེན་སོང་། སེམས་མི་རྟག་པ་བསྒོམས་ན་བདག་མི་རྟག་པ་བསྒོམ། བདག་མི་རྟག་པ་བསྒོམས་པས་ཕུང་པོ་མི་རྟག་པ་བསྒོམ། དེ་འདྲའི་བསྒོམས་པའི་དབང་གིས་དེ་ནས་ག་ལ་བ་ད། ཅིག་སོ་སོ་ལ་ག་རེ་ཡོང་གི་རེད་ཟེར་ན། སོ་སོ་རྒྱུན་རིང་པོ་གནས་ཀྱི་རེད་བསམ་པའི་བློ་དེ་འགག་འགྲོ་གི་ཡོད་རེད། རེད་བ། ད་ལྟ་ང་རང་ཚོ་སེམས་ནང་ལོགས་ལ་མ་འོངས་པ་ལོ་10་20་གི་བསམ་བློ་བཏང་ཞིག་འགྲོ་བསྡད་ཀྱི་ཡོད་རེད། སེམས་མི་རྟག་པ་རྟོགས་པའི་ཤེས་རབ་བསྒོམས་པའི་སྟོབས་ཀྱིས་སོ་སོ་བློ་སྣ་དེ་ཐུང་འགྲོ་གི་ཡོད་རེད། རྦད་དེ་ཐག་རིང་པོ་བསམ་བློ་བཏང་ཡ་དེ་ཐུང་འགྲོ་གི་ཡོད་རེད། དེ་འདྲའི་ཐུང་ཕྱིན་པའི་དབང་གིས་སོ་སོ་ལ་དཀའ་ངལ་ཆུང་འགྲོ་གི་རེད། ད་ང་ཚོ་དཀའ་ངལ་སེམས་ནང་ལོགས་དཀའ་ངལ་ཆེན་པོ་ཡོང་ཡ་དེ་ག་རེ་ཟེར་ན། རྦད་དེ་རྒྱུན་རིང་པོ་དུས་ཚོད་རྦད་དེ་རྟག་པར་འཛིན་པའི་རྟག་འཛིན་དེ་ཤས་ཆེ་བའི་དབང་གིས་དུས་ཚོད་རིང་པོ་ཅིག་བསམ་བློ་བཏང་སྟེ་མ་འོངས་པ་འབྱུང་འགྱུར་ཞེ་པོ་ཅིག་བསམ་བློ་བཏང་བྱས་འགྲོ་བསྡད་དུས་དེའི་ཕྱོགས་ལ་བསམ་བློ་བཏང་དགོས་དུས་བསམ་བློ་དེ་འདོད་པ་ནང་བཞིན་མི་ཡོང་དཀའ་ངལ་མང་པོ་ཅིག་ཡོང་གི་རེད། དེ་ཡིན་དུས་སེམས་མི་རྟག་པ་བསྒོམ་པ་ལ་བརྟེན་ནས་རང་ཉིད་བློ་སྣ་ཐུང་ཡ། བློ་སྣ་ཐག་རིང་པོ་བཏང་མི་དགོས་པ་ཅིག་ཡོང་ཡ་ཅིག་དེའི་ཚོད་ཀྱིས་རང་ཉིད་ལ་བདེ་སྐྱིད་མང་བ། དེ་འདྲ་ཡོང་གི་རེད་གསུངས་འདུག་མཁྱེན་སོང་། དེ་འདྲ་ཡིན་དུས་ད་ང་ཚོ་ཏོག་ཙམ་ཏོག་ཙམ་ངས་ཁ་སང་ཞུས་པ་ནི་ཏོག་ཙམ་ཏོག་ཙམ་སྒོམ་བརྒྱབ་ན་ཡག་པོ་ཡོད་ས་རེད་དེ། རེད་བ། མི་རྟག་པ། སེམས་མི་རྟག་པ། རེད་བ། ལུས་མི་གཙང་བ། དེ་ནས་ཚོར་བ་སྡུག་བསྔལ་བ་རང་བཞིན་སྒོམ་ཡ། ད་ཏོག་ཙམ་ཏོག་ཙམ་མ་ཤེས་པའི་ང་ཚོ་ཤེས་ད་ལྟ་ངས་དེ་ནས་མ་ཞུས་པས་ན་ཁྱེད་རང་ཚོ་མ་ཤེས་པ་དེ་འདྲ་ཡོང་མ་རེད། མ་ཤེས་པ་དེ་འདྲ་མ་ཤེས་པའི་དཀའ་ངལ་ད་མི་འདུག་ཨ། ཡིན་ནའི་ད་མཚན་ཉིད་དབྱེ་བ་ཟེར་དང་ཕར་བཀྲམ་ནས་ལུང་གཅིག་དྲངས་དེ་གི་འགྲེལ་བཤད་རྒྱག་དགོས་བྱུང་ན་ཏོག་ཙམ་དཀའ་ལས་ཁག་པོ་ཡོད་ཀྱི་རེད་མ་གཏོགས་དོན་དག་ཁོ་རང་དེ་འདྲས་མ་རྟོགས་པ་སུ་རེད་དང་མ་ཤེས་པ་སུ་རེད་དཀའ་ངལ་འཕྲད་ཀྱི་མི་འདུག་ཡིན་ནའི་ད་གཙོ་བོ་ང་ཚོ་སེམས་འགྲིལ་བར་བྱེད་ཡ་དེ་དཀའ་ལས་ཁག་པོ་ཡོད་རེད། ཉི་མ་ཉི་མ་བསམ་བློ་མ་བཏང་པ་ཡིན་ན་འགྲིལ་བ་ཡོང་ཡ་དེ། དེ་ནས་ཤེས་ལམ་སང་ཕྱི་ལོགས་ལ་ནི་བརྗེད་འགྲོ་གི་འདུག་དེ་མི་བརྗེད་ཡ་ཆེད་དུ་སྒོམ་རྒྱག་ཡ་རེད། སྒོམ་རྒྱག་ལབ་དུས་སྐབས་ལ་དེ་ག་རང་བསམ་བློ་གནས་ཡ་དེ་རེད། དེ་ག་རང་བསམ་བློ་གནས་པས་ན་དེ་ནས་སྒོམ་ཡོང་གི་རེད། སྒོམ་ལབ་དུས་སྐབས་ལ་གོམས་པ་རེད། གོམས་པ་ལབ་དུས་འབྲེལ་བ་ཡོད་རེད། སེམས་དང་འབྲེལ་བ། རང་དང་སེམས། སེམས་དེ་དང་སེམས་དང་དེ་ཡུལ་དེ་འབྲེལ་བ་ཡོང་གི་རེད། སེམས་དེ་དང་ཡུལ་དེ་འབྲེལ་བ་བྱུང་སོང་ན་རང་ཉིད་ལ་བདེ་སྐྱིད་མང་ཡོད་ད། དེ་མ་རེད། ང་ཚོ་ཆོས་ཟེར་དེ་རེད་བ། དྷརྨ་འཛིན་པ་ཟེར་དོ། དྷརྨ་འཛིན་པ་ཟེར་རྒྱུ་མ་རེད། དྷརྨ་ཟེར་དུས་འཛིན་པ་རེད་བ། འཛིན་པ་ལབ་དུས། རང་ཉིད་ངན་སོང་གི་གནས་ལ་འཛིན་ཡ་དེ་རེད་བ། ད་ངན་སོང་ཟེར་སྡུག་བསྔལ་གྱི་གནས་ལ་ཡང་སྐྱབས་གཉེན་འདྲ་བོ་དེ་ལ་འཛིན་པ། སྐྱབས་པ། ད་དེ་ཡིན་དུས་ད་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་བྱས་ནས་བདག་ཉིད་བདག་ཉིད་མགོན་བདག་ཉིད་བདག་ཉིད་སྐྱབས་ཟེར་དེ་རེད། བདག་ཉིད་བདག་ཉིད་མགོན་བདག་ཉིད་བདག་ཉིད་སྐྱབས་ཟེར་དུས་རང་གི་སེམས་རང་གིས་སྐྱབས། རང་གི་སེམས་རང་གིས་མགོན་གསུང་ཡོང་དུས་ག་ལ་ད་རང་གི་སྐྱབས་རང་གི་སེམས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་རྟག་འཛིན་གྱི་བློ། བདེ་བ་འཛིན་པའི་བློ། གཙང་བ་འཛིན་པའི་བློ། བདག་ཏུ་གྲུབ་པ་འཛིན་པའི་བློ་དེ་གི་གཉེན་པོ་བདག་མེད་རྟོགས་པའི་བློ། མི་གཙང་བ་རྟོགས་པའི་བློ། མི་རྟག་པ་རྟོགས་པའི་བློ། སྡུག་བསྔལ་བ་རྟོགས་པའི་བློ་དེ་ཚོ་ད་ང་ཚོ་དེ་ཆགས་བསྡད་ཡོད་རེད། མགོན་སྐྱབས་ཆགས་བསྡད་ཡོད་རེད། སྐྱབས་ཆགས་བསྡད་ཡོད་རེད། མཁྱེན་སོང་། དེ་ཡིན་དུས་ང་ཚོ་ཕྱིན་ཅི་ལོག་བཞི། ཕྱིན་ཅི་མ་ལོག་པ་བཞི། ཕྱིན་ཅི་ལོག་བཞི་གིས་ང་ཚོ་སྡུག་བསྔལ་འདྲེན་གྱི་ཡོད་རེད། ཕྱིན་ཅི་མ་ལོག་པ་བཞི་གིས་ང་ཚོ་ལ་བདེ་སྐྱིད་བསྐྲུན་གྱི་ཡོད་རེད། དེ་ཡིན་དུས་ཕྱིན་ཅི་མ་ལོག་པའི་བློ་བཞི་པོ་དེ་དྷརྨ་རེད། ཆོས་རེད། ཆོས་ཟེར་དེ་རེད་བ། ཆོས་ཟེར་དུས། ཆོས་ཀྱི་མཚན་ཉིད་རྡོག་རྡོག་བཞག་ན་འདི་རེད་དོ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཅི་རིགས་ལས་ལྡོག་པའི་ཉམས་ལེན་ཞིག་ལ་ཆོས། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཅི་རིགས་ལས་ལྡོག་པའི་ཉམས་ལེན་ཞིག་ལ་ཆོས། སྡུག་བསྔལ་གྱི་རྒྱུ་ག་རེ་རེད། ཉོན་མོངས། རེད་བ། ཉོན་མོངས་ཀྱི་གཉེན་པོ་བསྒོམ་པ་དེ་ཆོས། ཉོན་མོངས་ཀྱི་གཉེན་པོ་བསྒོམས་པའི་ཤུགས་ཀྱིས་དེ་ནས་ཉོན་མོངས་ཤུགས་ཆུང་དུས་དེའི་ཤུགས་ཀྱིས་སྡུག་བསྔལ་ཆུང་འགྲོ་གི་ཡོད་རེད། དེ་ཡིན་དུས་ག་ལ་ཆོས་ཀྱི་མཚན་ཉིད་ཤོད་ལབ་ན་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཅི་རིགས་ལས་ལྡོག་པའི་ཉམས་ལེན་ཞིག་ལ། ཉམས་སུ་ལེན་པའི་ཉམས་ལེན་ཞིག་ལ་ཆོས། ད་དེ་ང་ཚོ་མགོན་སྐྱབས་རེད། རེད་བ། ད་དེ་ནང་གི་བསམ་བློ་བཏང་ནས་འགྲོ་དགོས་ཀྱི་འདུག་ང་ཚོ་རྒྱུད་ལ་བསམ་བློ་བཏང་ནས་དེ་འདྲའི་ཆོས་དེ་བཟོ་དགོས་ཀྱི་འདུག་དེ་ཡིན་དུས་བདག་ཉིད་བདག་ཉིད་མགོན། བདག་ཉིད་བདག་ཉིད་སྐྱབས་ཟེར་དེ་རེད། ད་ང་ཚོ་མང་ཆེ་ཆེ་སྐྱབས་ཟེར་དུས་ག་ལ་ཕྱི་ལོགས་ལ་ཡོད་པའི་བཟོ་འདྲ་ཞིག་འདུག་སངས་རྒྱས་ཆོས་དགེ་འདུན་ཟེར་དུས་ཕྱི་ལོགས་ལ་ཡོད་པའི་བཟོ་འདྲ་ཞིག་འདུག་ང་ཚོའི་སྐྱབས་ངོ་མ་དེ་ག་རེ་རེད། ང་ཚོ་ལ་ཡང་ང་རང་ཚོ་ཕྱི་ལ་ཕར་སྐྱབས་སུ་འགྲོ་ས་དེ་ལ་ག་ཚོད་ཡོད་རེད་ཟེར་ན་སྐྱབས་གཉིས། སོ་སོ་རྒྱུད་ལ་ཚུར་ཐོབ་ཡག་གི་སྐྱབས་ཀྱི་ག་ཚོད་ཟེར་ན་སྐྱབས་གཅིག་ང་ཚོ་ནམ་རྒྱུན་སྐྱབས་འགྲོ་གསུམ་བཤད་ཀྱི་ཡོད་བ། སངས་རྒྱས་ཆོས་དགེ་འདུན་ཟེར་སྐྱབས་འགྲོ་གསུམ་བཤད་ཀྱི་ཡོད་ར། སངས་རྒྱས་ཆོས་དགེ་འདུན་ཟེར་སྐྱབས་འགྲོ་གསུམ་བཤད་པའི་ནང་ནས་ང་རང་ཚོ་ཕར་སྐྱབས་བསྟེན་ས་འདྲ་བོ་དེ་གཉིས། རེད་བ། ཚུར་ཐོབ་པར་བྱེད་ཡག་གི་ད་རྒྱུད་ལ་ཐོབ་ཡག་གི་སྐྱབས་འགྲོ་གཅིག་ད་དེ་ག་རེ་ཟེར་ན་ཆོས་ཟེར་དེ་རེད། ཆོས། ང་ཚོ་གི་སྐྱབས་ངོ་མ་དེ་ཆོས་དེ་རེད། རེད་བ། སངས་རྒྱས་ཆོས་དགེ་འདུན་ཟེར་དུས་ག་ལ་སངས་རྒྱས་ཟེར་ཡ་དེ་ང་ཚོ་སྐྱབས་ངོ་མ་རེད་པས་ཟེར་མ་རེད། དགེ་འདུན་ཟེར་ཡ་དེ་སྐྱབས་ངོ་མ་རེད་ཟེར་མ་རེད། སྐྱབས་དངོས། སྐྱབས་ངོ་མ་ཟེར་ནས་སྐྱབས་དངོས་རེད་པས་ཟེར་ན་མ་རེད། རེད་བ། སངས་རྒྱས་ཟེར་མཁན་དེ་རྒྱལ་བ་ཤཱཀྱ་ཐུབ་པ་འཛམ་བུ་གླིང་ཕེབས་པའི་སྐབས་དེ་ལ་གདུལ་བྱ་རྣམས་ལ་ཡང་ཆོས་གསུངས་ནས་དེ་ནས་གང་ཟག་དེ་རྒྱུད་ལ་ཅིག་གི་ཐར་པའི་ས་བོན་བཞག་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཞལ་མཇལ་སོང་ཞལ་མཇལ་བ་ཙམ་གྱིས་གང་ཟག་དེ་རྒྱུད་ལ་བདེ་སྐྱིད་ཐོབ་ཀྱི་མི་འདུག་དེ་ཡིན་དུས་སྐྱབས་སྟོན་མཁན་དེ་ལ་སྐྱབས་སྟོན་པ་པོ། སྐྱབས་ཀྱི་ལམ་ཁྲིད་མཁན་དེ་ལ་སྐྱབས་སྒྲུབ་པའི་ཟླ་གྲོགས། དེ་གསུངས་བཞག་རྒྱུ་གི་ཆོས་དེ་རང་གིས་ཉམས་ལེན་བྱས་ནས་དེ་རང་གི་རྒྱུད་ལ་སྐྱེས་པ་དེ་ལ་སྐྱབས་དངོས། བྱས་ཙང་སྐྱབས་དངོས་དེ་རང་གི་རྒྱུད་ལ་སྐྱེ་ཡ་ཡོད་ཙང་རང་གི་སེམས་རང་གི་མགོན་སྐྱབས་རེད། རང་གི་སྐྱབས་རེད་ཟེར་ཡ་དེ་རེད་ཤག་བདག་ཉིད་བདག་ཉིད་སྐྱབས་ཟེར་ཡ་དེ་གི་རང་གི་སེམས་དེ་རང་གི་སྐྱབས་རེད་ཟེར་ཡ་དེ། ད་ཆོས་ངོ་མ་དེ་ག་རེ་ཟེར་ན་ཆོས་ད་སྐྱབས་ངོ་མ་དེ་རྒྱུད་ལ་སྐྱེས་བསྡད་ཡ་གི་ད་ལྟ་ང་ཚོ་སྐབས་སུ་བབ་པ་བཞག་པས་ན་ཕྱིན་ཅི་མ་ལོག་པ་བཞི་དེ་ང་ཚོ་གི་སྐྱབས་དངོས་གནས་རེད། རེད་བ། སྐྱབས་དངོས་གནས་དེ། ང་རང་ཚོ་རྒྱུད་ལ་ད་ལྟ་ག་རེ་ཡོད་རེད། སྐྱབས་ང་རང་ཚོ་རྒྱུད་ལ་ད་ལྟ་ག་རེ་ཡོད་རེད་ལབ་ན་རྟག་པར་འཛིན་པའི་བློ་དེ་ཡོད་རེད། སྡུག་བསྔལ་འདི་བདེ་བར་འཛིན་པའི་བློ་དེ་འདུག་གཙང་བར་འཛིན་པའི་བློ་དེ་འདུག་བདག་ཏུ་གྲུབ་པར་འཛིན་པའི་བློ་དེ་ཡོད་རེད་བ་ང་ཚོ་རྒྱུད་ལ། ད་དེ་ཡོད་ནས་ད་ད་ལྟ་མ་ངོ་སྤྲོད་བྱས་ནས་ཅིག་གི་མི་རྟག་པ་རེད། སྡུག་བསྔལ་བ་རེད། གཙང་བ་མ་རེད། བདག་མེད་པ་རེད་ཟེར་ངོ་སྤྲོད་བྱས་ནས་དེ་གོམས་འདྲིས་བསྟེན་ནས་དེའི་དོན་རྟོགས་སོང་ན་དེ་ནས་དེའི་དོན་རྟོགས་པའི་བློ་དེ་ལ་ང་ཚོ་གི་ད་དེ་རེད་ག་རེ་ཟེར་རེད། སྐྱབས་དངོས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་སྐྱབས་དངོས་དེ་ཆོས་རེད། ཆོས་དེ་ལ་ད་སྡེ་ཚན་ཕྱེ་བས་ན། གནས་སྐབས་ཀྱི་ཆོས་མཐར་ཐུག་གི་ཆོས་ཟེར་གཉིས་བཤད་དོ། ད་གནས་སྐབས་ཀྱི་ཆོས་ཟེར་དུས་སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་ཡག་གི་མངོན་མཐོའི་ཆོས། མངོན་མཐོ་སྒྲུབ་བྱེད་ཀྱི་ཆོས། རེད་བ། ལུས་ངག་ཡིད་གསུམ་དགེ་བའི་ཆོས་དེ་ལུས་ངག་ཡིད་གསུམ་གྱི་ད། ག་ལ་བ་ད། ལུས་ངག་ཡིད་གསུམ་གྱི་དགེ་བ། དགེ་བ་བཅུ། མི་དགེ་བ་བཅུ་སྤོང་བའི་ཚུལ་ཁྲིམས། ད་དེ་ཚོ་གནས་སྐབས་ཀྱི་ཆོས། དེ་ནས་མཐར་ཐུག་གི་ཆོས་དེ་ད་ལྟ་ད་ང་ཚོ་བཤད་བསྡད་ཡག་གི་ཆོས་དྲན་པ་ཉེར་བཞག་ད་དྲན་པ་ཉེར་བཞག་བཞི་པ་དེ་རེད། ཆོས་དྲན་པ་ཉེར་བཞག་ཟེར་གྱི། བདག་མེད་རྟོགས་པའི་བློ། བདག་མེད་རྟོགས་པའི་ཤེས་རབ། ད་བདག་མེད་རྟོགས་པའི་ཤེས་རབ་དེ་ད་གནས་སྐབས་མཐར་ཐུག་གི་ཆོས་དེ་རེད། ཐར་པ་ཐོབ་པའི་གི་ཆོས། ཨོ་ད་དེ་ཆོས་སྡེ་ཚན་གཉིས་ད་དེ་འདྲ་རེད་ཤག་ད་མང་པོ་ཞུ་ཤེས་ཀྱི་མི་འདུག་ད་དེ་ཚོ་མ་སྡེ་ཚན་ག་ལ་བ་ད་ཅིག་གི་བཀྲམ་བྱས་ནས་ཞུ་ཡ་མི་འདུག་རོ། ད་དེ་འདྲ་བྱས་ནས་ད་ང་ཚོའི་རྒྱུད་ལ་ད་ད་ལྟ་ག་ལ་བ་རེད། ང་ཚོའི་རྒྱུད་ལ་ད་ལྟ་ཡོད་བསྡད་ཡག་གི་ཕྱིན་ཅི་ལོག་བཞི་དེ་གི་གཉེན་པོ་ཕྱིན་ཅི་མ་ལོག་པ་བཞི་སྐྱེ་ཡག་གི་ཆེད་དུ་ཕྱིན་ཅི་མ་ལོག་པ་བཞི་དེ་ཤེས་པ་བྱེད་ཡག་དང་ཤེས་ནས་གོམས་པ་བྱེད་ཡག་དེ་རེད་ད། ཤེས་ནས་གོམས་པ་བྱེད་ཡག་ད་གོམས་ཟེར་དུས་ག་ལ་ད་དེ་རིང་གི་དྲན་པ་ཉེར་བཞག་བཞི་པ་གསུམ་པ་དེ་སེམས་དྲན་པ་ཉེར་བཞག་སེམས་མི་རྟག་པ་སྒོམ་ཡག་དེ་རེད། ད་ང་ཚོ་སྒོམ་རྒྱབ་ཤོག་ལབ་དུས་ག་འདྲ་སེ་སྒོམ་དགོས་ལབ་ན། ད་ང་རང་ཚོ་རྒྱུད་ཀྱིས་བསྡུས་པའི་སེམས་རྣམ་པར་ཤེས་པ་དྲུག་དེ་ཚོ་མི་རྟག་པའི་རང་བཞིན་ཡིན་བསམ་པ་དེ་ག་རང་ད་ཤེས་ཚར་བ། ཤེས་རབ་ཀྱིས་སྐྱེས་ཚར་བ། ད་དེ་ག་རང་ཡིན་བསམ་སྒོམ་རྒྱག་ཡ་དེ། ཆུ་ཚོད་1་ད་སྐར་ཆ་1-2་བསྡད། དེ་ནས་ཉི་མ་རྟག་པར་བྱས་པས་ན་ནམ་ཞིག་དེ་ལ་དུས་རྟག་ཏུ་དྲན་བསྡད་ཡ་བྱུང་གི་རེད། དུས་རྟག་ཏུ་དྲན་པས་ན་དེ་ཚོད་ཀྱིས་ང་ཚོ་དེ་ཡིན་དགོས་འདུག་བ། ག་རེ་ཟེར་བ་ད། ཅིག་གི་ཆགས་སྡང་བློ་ཆུང་འགྲོ་ཡ། དཔལ་འབྱོར་ལ་ཆགས་ཞེན་འགྲོ་ཡ། ཆགས་ཞེན་བྱས་འབྱོར་ར། ཆགས་སྡང་བློ་དེ་ཆུང་འགྲོ་ཡ་ཅིག་ཡོང་གི་འདུག་ད་དེ་ཚོ་གང་ལོ། དེ་རེད་དོ། ང་ཚོ་དེང་སང་ང་རང་ཚོ་ལ་ཡ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལ་ཆགས་པའི་ཆགས་པ་དེ་འདོད་ཡོན་གྱི་ཆགས་པ་ཟེར་གྱི་ཡོད་ར། ད་འདོད་ཡོན་གྱི་ཆགས་པ་དེ་ཚོ་སྤང་བ་བྱེད་པ་ལ་ད་ག་རེ་ད་གཙོ་དེ་མི་རྟག་པ་དང་། དེ་ག་རེ་བ་དེ། མི་རྟག་པ་རྟོགས་པའི་བློ་ཟེར་ཡ་དེ་མེད་པས་ན་ཕལ་ཆེར་འདོད་ཡོན་གྱི་འདོད་པའི་ཡོན་ཏན་ལ་ཆགས་པའི་ཆགས་པ་དེ་བཀག་ཡ་དེ་དཀའ་ལས་ཁག་པོ་རེད་ཤག་ད་མི་རྟག་པ་ཟེར་ཡ་ཅིག་བསམ་ཐུབ་པས་ན། དེ་ནས་འདོད་པའི་ཡོན་ཏན་དེ་ཚོ་ལ་ཡ་ཆགས་པའི་ཆགས་པ་ཟེར་ཡ་དེ་ངང་གིས་ཆུང་འགྲོ་ཡ་ཅིག་རྩ་བ་ཉིད་ནས་སྤང་ཡ་ད་གང་མི་འདུག་སྟེ། ངང་གིས་ཆུང་འགྲོ་ཡ་ཅིག་རྩ་བ་ཉིད་ནས་སྤང་བར་བྱེད་པ་ལ་ད་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེས་ན། སྟོང་ཉིད་རྟོགས་པའི་ཤེས་རབ་མ་སྐྱེས་ན་ཐབས་མེད་རེད། དེ་འདྲ་ཡིན་དུས་ད་དེ་རིང་གི་རྩོད་གཞི་དེ་ད་སེམས་མི་རྟག་པ་ཟེར་གྱི། སེམས་མི་རྟག་པ་དྲན་པའི་དྲན་པ། ད་དྲན་པ་ཟེར་བ་རེད། སེམས་མི་རྟག་པ་རྟོགས་པའི་ཤེས་རབ་དྲན་པ་ཉེར་བཞག་འདི་སྐོར་དུ་འགྲོ། དེ་ནས་སང་ཉིན་ཆོས་དྲན་པ་ཉེར་བཞག་ཟེར་གྱི། ཨ་ནི་ཅི་གསུང་ཡ་ནི་ཅི་གསུང་རོགས་གནང་། མེད་ན། ལགས་སོ། དེ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཞིག་ལ་ནི་མི་རྟག་སྡུག་བསྔལ་མཐོང་བ། རེད། བཀའ་རྟགས་ཟེར་དེ་གང་ཟེར་ནི། ཁ་ཤས་ཡང་ཀ་བའོ་ཀ་ཀ་ཁ་ཤས་ཀ་ར་ཀ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་དུས་ག་ལ་དེ་རེད་དོ། བཀའ་ཟེར་དུས་སངས་རྒྱས་བཀའ་རང་རེད་བ། ད་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཀ་ལ་ཡང་ཆོས་ཀྱི་སྡོམ་བཞི་ཟེར་ད་ལྟ་གསུངས་འདུག་བ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་བ་རེད་གསུངས་འདུག་བ། དེ་གསུངས་ཡོང་དུས་ད་དེ་ཚོ་སངས་རྒྱས་ཀྱི་ཆོས་ཀྱི་སྡོམ་བཞི་གསུང་དགོས་ར། ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་དུས་བོད་ལ་ཡང་ང་ཚོ་བོད་ལ། བོད་ཀྱི་ད་བོད་ལ་ཕར་ནང་པའི་གི་ཆོས་མང་པོ་བསྟན་པ་ག་རེ་ཟེར་བ་ད་ཆོས་དར་བའི་སྐབས་དེ་ལ་བསྟན་པ་སྔ་དར་ཕྱི་དར་གཉིས་འདུག་བ། བསྟན་པ་སྔ་དར་ཕྱི་དར་ཟེར་གཉིས་འདུག་བ། ད་བསྟན་པ་སྔ་དར་སྐབས་ལ་དེ་རེད་བ། རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་ལ་རེད་བ། བསྟན་པ་སྔ་དར། ད་དེ་ནས་མར་བྱས་ནས་དེ་འདུག་བ། མངའ་བདག་ཁྲི་རལ་རེད་གཅིག་མངའ་བདག་ཁྲི་རལ་སྐབས་འདུག་བ། མངའ་བདག་ཁྲི་རལ་ཟེར་དུས་བསྟན་པ་ག་རེའི་སྐབས་རེད། རྒྱལ་པོ་དེ་ཡོད་ར། ཁྲི་སྲོང་ལྡེ་བཙན་བྱས། དེའི་གཞུག་གུ་དེ་ལ་ཁྲི་རལ་པ་རེད། མངའ་བདག་ཁྲི་རལ་པ་རེད། མངའ་བདག་ཁྲི་སྲོང་ལྡེ་བཙན་བྱས། དེའི་གཞུག་མངའ་བདག་ཁྲི་རལ་རེད། དེའི་གཞུག་གུ་དེ་ལ་སྐད་གསར་བཅད་ཅིག་མཛད་དོ། སྐད་ཡང་འགྱུར་བ་ཞིག་བཏང་དོ། ཁ་ར་གསར་བཅད་གཏན་ལ་ཕབ་དོ། རྒྱལ་པོ་མངའ་བདག་ཁྲི་རལ་ཡིན་ཟེར་ཡོད། ད་དེའི་སྐབས་དེ་བ་ཅིག་ལ་བྱས་ན་སངས་རྒྱས་ཀྱི་བཀའ་ད་ལྟ་དེ་ཆོས་ཀྱི་སྡོམ་བཞི་དེ་སངས་རྒྱས་ཀྱི་བཀའ་རེད་བྱས་ནས་དྲིལ་བསྒྲགས་བྱེད་དགོས་རེད་ཟེར་ཅིག་དྲིལ་བསྒྲགས་དགོས་རེད་ཤག་སངས་རྒྱས་ཀྱི་བཀའ་ཚུར་བསྡུས་པས་ན། སངས་རྒྱས་ཀྱི་བཀའ་ཚུར་བསྡུས་པས་ན་དེ་ན་བསྡུས་འགྲོ་གི་རེད་ཟེར་ཅིག་སངས་རྒྱས་ཀྱི་བཀའ་རེད་ཟེར་ཕར་དྲིལ་བསྒྲགས་བྱེད་དགོས་རེད་ཟེར་ཅིག་ད་ཁྱབ་བསྒྲགས་བྱེད་པའི་ཐོག་རེད་ཤག་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཟེར་དུས། བ་བ་བཏགས་ཧ་ས་བཏགས་རེད་ཤག་དྲིལ་བསྒྲགས་བྱེད། ཁྱབ་བསྒྲགས་བྱེད་ཟེར་ཅིག་ཕྱག་རྒྱ་ཟེར་དུས་ཇི་ལྟར་ང་ཚོ་ཕྱག་རྒྱ་ཟེར་དུས་དམ་ཕྲུག་རེད་དོ། དམ་ཕྲུག་རེད་དོ། ཕྱག་རྒྱ་ཟེར་དུས། དམ་ཕྲུག་ད་ད་ནས་བཟུང་སངས་རྒྱས་ཀྱི་བཀའ་དེ་རེད་ཟེར་ཡ་ཅིག་དམ་ཕྲུག་བརྒྱབ་པའི་བཟོ་འདྲ་ཅིག་ང་ཚོ་ཡིན་ན་ཅིག་གི་ཆོག་མཆན་འདྲ་བོ་ཞུ་དགོས་ན་རེད་བ། ཆོག་མཆན་ཞུས་ནས་ཨོ་ད་དེ་འགྲིག་གི་རེད་ཟེར་དུས་དམ་ཕྲུག་བརྒྱབ་པས་ན་དེ་ནས་འགྲིག་ཚར་བ། དེ་ནས་དེ་ལ་རྙོག་དྲ་ཡོད་མ་དམ་ཕྲུག་བརྒྱབ་འདུག་བ་ཟེར་གི་རེད་བ། དེ་ནང་བཞིན་བྱས་ནས་ད་སངས་རྒྱས་ཀྱི་བཀའ་རེད་ཟེར་ནས་དྲིལ་བསྒྲགས་པ་ཁྱབ་བསྒྲགས་བྱས་པ། གཏན་འབེབས་བཟོ་འདྲ་བྱུང་། གཏན་འབེབས་གྲུབ་པ་བྱས། རེད་བ། ད་ང་ཚོ་བསྟན་འགྱུར་ནང་དང་བཀའ་འགྱུར་ནང་བྱས་པས་ན་ཆོས་ཀྱི་སྡོམ་བཞི་གསུངས་འདུག་བ། ཆོས་ཀྱི་སྡོམ་བཞི། དགེ་བཤེས་ལགས་ད་ལྟ་མི་རྟག་པ་སྐོར་དུ་དབུ་མ་400་པ་ལ་ནང་ཞིབ་ཞིབ་ཕྲ་ཡག་པོ་མ་ཟེར་ཏེ། དྲན་པ་ཉེར་བཞག་བཞི་དེ་ཆགས་པའི་ག་རེ་ཡིན། ད་དྲན་པ་ཉེར་བཞག་བཞི་དེ་སྤྱིར་བཏང་ང་ཚོ་ཕར་ཕྱིན་ནང་ཡོད་རེད་བ། ཕར་ཕྱིན་ནང་ལོགས། ཕར་ཕྱིན་ནང་ལོགས་ལ་དེ་ཡོད་རེད། ད་ལྟ་དེ། བསྟན་བཅོས་མངོན་རྟོགས་རྒྱན་ནང་མར་ཞུས་པས་ན་དེ་ཡོད་རེད་བ། ང་ཚོ་བསྟན་བཅོས་མངོན་རྟོགས་རྒྱན་ནང་ལོགས་བྱས་པས་ན། དེ་ནང་ཡོད་རེད། ང་ཚོ་མཁྱེན་པ་གསུམ་སྦྱོར་བ་བཞི་འབྲས་བུ་ཆོས་སྐུ་ཟེར་དོ། བསྟན་བཅོས་མངོན་རྟོགས་རྒྱན་དེ་ལ་མངོན་པར་རྟོགས་པ་བརྒྱད་ཡོད་རེད། མངོན་པར་རྟོགས་པ་བརྒྱད། མངོན་པར་རྟོགས་པ་བརྒྱད་ཡོད་དུས་ག་ལ་མངོན་པར་རྟོགས་པ་བརྒྱད་དེ་ག་རེ་ཟེར་ན་མཁྱེན་པ་གསུམ་སྦྱོར་བ་བཞི་འབྲས་བུ་ཆོས་སྐུ་ཟེར་ཡོད་རེད། མཁྱེན་པ་གསུམ་ཟེར་དུས་རྣམ་མཁྱེན་ལམ་ཤེས་གཞི་ཤེས། སྦྱོར་བ་བཞི་ལབ་དུས་རྣམ་རྫོགས་སྦྱོར་བ་མཐར་གྱིས་སྦྱོར་བ་སྐད་ཅིག་མའི་སྦྱོར་བ། དེ་ནས་ག་རེ་བ་ད་མཐར་གྱིས་སྦྱོར་བ། ད་བྱས་ནས་སྦྱོར་བ་བཞི་བྱས། དེ་ནས་འབྲས་བུ་ཆོས་སྐུ། ཨོ་དེའི་ཁ་ཐུག་དེ་ལ་སྐབས་བཤད་ཡོང་དུས་ག་ལ་དེ་ཡོད་རེད་ག་རེ། རྣམ་རྫོགས་སྦྱོར་བ། སྐབས་བཞི་པ། རྣམ་རྫོགས་སྦྱོར་བ་མཚོན་བྱེད་བཤད་པའི་སྐབས་དེ་ལ་དེ་ནས་རྣམ་མཁྱེན་གྱི་རྣམ་པ་བཤད་ཡ་ཡོད་རེད། རྣམ་མཁྱེན་གྱི་རྣམ་པ། རྣམ་མཁྱེན་གྱི་རྣམ་པ། བརྒྱ་དང་ག་ཚོད་ནས་བཤད་དེ་ནང་ལོགས་ལ་ཡོད་རེད། ད་ཉན་ཐོས་ལ་ཡོད་པའི་རྗེས་སུ་མཐུན་པའི་རྣམ་མཁྱེན་གྱི་རྣམ་པ། ད། བྱང་ཕྱོགས་37། ད་དེ་ཐེག་པ་དམན་པའི་ནང་ལོགས་ལ་བྱང་ཆུབ་37་སྐོར་ཡོད་རེད། ཡོད་རེད་ཡོད་རེད། བྱང་ཆུབ་37་སྐོར་གསུངས་འདུག་ཡིན་ནའི་ད་ནམ་རྒྱུན་ང་ཚོ་ལྟ་བསྡད་ཡ་དེ། དེ་ན་རེད། ཕར་ཕྱིན་ནང་ལོགས་ལ། མངོན་རྟོགས་རྒྱན། བསྟན་བཅོས་མངོན་རྟོགས་རྒྱན་སྐབས་བརྒྱད་ཡོད་རེད། སྐབས་བརྒྱད་ཡོད་དུས་སྐབས་བཞི་པའི་ནང་ལོགས་ལ་ཡོད་རེད། སྐབས་བཞི་པའི་ནང་ལོགས་ལ་མཁྱེན་པ་གསུམ་གྱི་རྣམ་པ་ཟེར་ཅིག་བཤད་ཡོད་རེད། གཞི་ཤེས་ཀྱི་རྣམ་པ། ལམ་ཤེས་ཀྱི་རྣམ་པ། རྣམ་མཁྱེན་གྱི་རྣམ་པ་ཟེར་ཅིག་ད་རྣམ་མཁྱེན་གྱི་རྣམ་པའི་ཁ་ཐུག་དེ་ལ་ཡོད་རེད། དྲན་པ་ཉེར་བཞག་ནས་བཟུང་སྟེ་སངས་རྒྱས་རྣམ་པའི་མཐར་ཐུག་དྲན་པ་ཉེར་བཞག་སྐོར། པཱ་ལིའི་གཞུང་ནང་ན་མང་པོ་འདུག་ཨ། ཨ་ནི་དེ་ནང་ན་ཡོད་རེད། བསྟན་བཅོས་མངོན་རྟོགས་རྒྱན་ཟེར་བས་ན་དེ་སྐབས་བརྒྱད་པ་སྐབས་བཞི་པ་ལ་ཟེར་ད། མངོན་རྟོགས་རྒྱན་གྱི་ད་འགྲེལ་བ་ཟེར་དགོས་ར། འགྲེལ་བ་ཟེར་དགོས་ན་སྐབས་བརྒྱད་པ་སྐབས་བཞི་པའི་ནང་ལ་རེད། རྣམ་རྫོགས་སྦྱོར། ཡིན་ནའི་ད་དུས་ཚོད་སྤྱིར་བཏང་ཕར་ཕྱིན་ནང་ལོགས་ལ་ཕར་རྒྱལ་པོ་མཚན་ཉིད་དང་དབྱེ་བ་མང་པོ་བཀྲམ་བྱས་ནས་གསུངས་ཡོད་རེད། དོན་དག་ངོ་མ་ད་ལྟ་དེ་ཞུས་པས་ན་དེ་ག་རང་རེད། རེད་བ། ལུས་མི་གཙང་བ་རྟོགས་ཡ་དེ་བྱས། རེད་བ། ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཚོ་སྡུག་བསྔལ་རང་བཞིན་རྟོགས་ཡ་བྱས། དེ་ནས་སེམས་ཁོ་རང་མི་རྟག་པ་རྟོགས་ཡ་བྱས། ད་དེ་ཚོ་རྟོགས་པའི་བློ་དེ་ལ་དྲན་པ་ཉེར་བཞག་ཟེར་བ་རེད། ད་དེ་གི་ལྡོག་ཕྱོགས་དེ་རྟག་འཛིན་གྱི་བློ་བྱས། བདེ་བར་ཞེན་པའི་བློ་བྱས། གཙང་བར་འཛིན་པའི་བློ། དེ་ཚོ་གིས་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་དཀའ་ངལ་དེ་ཟློག་ཡག་གི་ཆེད་དུ་གཉེན་པོ་བཞི་དེ་ལ་དྲན་པ་ཉེར་བཞག་ཟེར་གྱི་ཡོད་རེད། ད་ལྟ་སེམས་དྲན་པ་ཉེར་བཞག་ཟེར་གྱི་ཡོད་རེད། སེམས་དྲན། སེམས་དྲན་པ་ཉེར་བཞག་ལབ་དུས། འདི་ནི་ད་ལྟ་དགེ་བཤེས་ལགས་གསུངས་པའི་སེམས་ཀྱི་ཉེར་ལེན་ལ་བརྟེན་ནས་རིགས་འདྲ་སྔ་མ་ཞིག་ང་ཚོས་བསྟན་པ་ཞིག་རེད། ཨ་ལས། དེ་མ་རེད། ད་ལྟ་ང་ཚོ་སེམས་དྲན་པ་ཉེར་བཞག་ཟེར་ཐད་ཀར་ལབ་པས་ན། སེམས་མི་རྟག་པ་རྟོགས་པའི་ཤེས་རབ་དེ་རེད། མི་རྟག་པ་རྟོགས་པའི་ཤེས་རབ། སེམས་དྲན་པ་ཉེར་བཞག་དེ་སུའི་གཉེན་པོ་རེད་ལབ་ན། རྟག་པར་འཛིན་པའི་སེམས་རྟག་པར་འཛིན་པའི་འཛིན་པ་སྦྱོར་བ། རྟག་འཛིན་གྱི་བློ་སྦྱོར་བ། དེའི་གཉེན་པོ་དེ་ལ་སེམས་དྲན་པ་ཉེར་བཞག་ལབ་རེད། ད་སེམས་དྲན་པ་ཉེར་བཞག་ལབ་དུས་སེམས་མི་རྟག་པ་རྟོགས་པའི་ཤེས་རབ་དེ་རེད། ད་སེམས་ཁོ་རང་ལ་ཡང་གི་མི་རྟག་སྡུག་བསྔལ་སྟོང་པ་བདག་མེད་སྦྱར་བས་ན། བདག་མེད་མ། ད་ཅི་སྡུག་བསྔལ་བདེན་པའི་ཁྱད་ཆོས་ཡོད་རོ། ཁྱད་ཆོས་བཞི་ལ་ཕར་སྦྱར་བས་ན། ད་མི་རྟག་པ་དེ། ད་ལྟ་དེ་ག་རེ་ཟེར། སྐད་ཅིག་སྐད་ཅིག་ནི་འགྱུར་བ་འགྲོ་བའི་ཆོས་ཅན་མི་རྟག་པ་ད་ལྟ་བཞི་བརྒྱ་པའི་གཞུང་ན་ཡོད་པ་ནང་བཞིན་གྲུབ་བྱེད་རོ། དེ་ནས་སྡུག་བསྔལ་རང་བཞིན་ཡིན་པ་དེ་ལས་ཉོན་གཞན་དབང་ཅན་ཡིན་པ་གྲུབ་སོང་ང་། ལས་ཉོན་གྱི་ད་སྔ་མའི་ལས་ཉོན་གྱི་གཞན་དབང་ཅན་རོ། ང་ཚོ་སེམས་དེ་རྣམ་ཤེས་དེ་ཚོ། ང་ཚོ་སྔ་མའི་ལས་ཉོན་གཞན་དབང་ཅན་ཡིན་ཙང་ཕུང་པོ་དེ་ལས་ཉོན་གཞན་དབང་ཅན། དེའི་རྒྱུད་ལ་ཡོད་དེ་རྣམ་ཤེས་དེ་ཚོ་ལས་ཉོན་གཞན་དབང་ཅན་རོ། སྔ་མའི་ལས་ཉོན་གཞན་དབང་ཅན་རོ། དེ་སེམས་ལ་ཐོག་མ་ཡོད་མ་རེད། དེ་ཐ་མ་ཡོད་མ་རེད། སེམས་ལ་ཐོག་མ་ཡོད་རེད། སེམས་ལ་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད། གཉིས་ཀ་ཡོད་མ་རེད། རྒྱུ་དང་འབྲས་བུ་རེད། རྒྱུ་དེ་འབྲས་བུ་བརྟེན། འབྲས་བུ་རྒྱུ་ལ་བརྟེན་ལ་འདུག་ཨོ་ད་རེད་བ། སེམས་ཀྱི་དེ་ད་ཅིག་རྒྱུན་འགྲོ། རེད་རེད་རེད། རེད་རེད། ད་སེམས་ཀྱི་རྒྱུན་དང་དེ་ཕྲ་མོ་ད་ལྟ་ང་ཚོ་དེ་བྱ་དེ་གང་ཞིག་སྒོ་ང་སྒོ་ང་ཡིན་པ་ཚེ་སྐོར་རྒྱག་མཁན་འདྲ་པོ་བྱས་རེད། དེ་འདྲ་རེད་ཡིན་ས་མ་རེད། ད་ང་ཚོ་གསང་སྔགས་སྐད་ཆ་བཤད་པས་ན་རེད་བ། སེམས་ཁོ་རང་གསལ་རིག་ཁོ་རང་འགྲོ་གི་ཡོད་རེད། སྐྱེ་བ་ཕྱི་མ་བར་དུ་དཔེ་དེ་སངས་རྒྱས་ས་བར་དུ་འགྲོ་གི་ཡོད་རེད། ང་ཚོ་སེམས་ཡོད་ར། སེམས་གྲུབ་པ་ནས་འབྲས་བུ་སངས་རྒྱས་ས་བར་དུ་སེམས་ཁོ་རང་འགྲོ་བསྡད་ཀྱི་ཡོད་རེད། ཁོ་རང་འགག་གི་ཡོད་མ་རེད། སེམས་ཕྲ་མོ་དེ་རྒྱུན་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་སེམས་འགག་ཟེར་གྱི་འདུག་ཤི་འགྲོ་གི་རེད་ཟེར་གྱི་ཡོད་ར། ད་ལྟ་ང་ཚོ་སྒོ་ལྔའི་གི་རྣམ་ཤེས་རགས་པ་དེ་ཚོ་རེད་བ། སྒོ་ལྔའི་རྣམ་ཤེས་རགས་པ་དང་ཡིད་ཤེས་རགས་པ་ཅིག་ཡོད་ར། ང་ཚོ་ད་ལྟ་བེད་སྤྱོད་བྱེད་ཡ་སྐྱིད་པོ་འདུག་སྐྱིད་པོ་མི་འདུག་ཟེར་ཡ་གི་རྣམ་ཤེས་འདུག་འོ་དེ་ཚོ་འགག་འགྲོ་གི་ཡོད་ར། དེ་ཚོ་ཚེ་དེ་ག་རང་སྐྱེས་རེད། ཚེ་དེ་ཤི་འགྲོ་གི་ཡོད་ར། ད་ང་ཚོ་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད་ཟེར་གྱི་ཡོད་ར་རྣམ་ཤེས་ཀྱི། ད་དེ་རྣམ་ཤེས་ཕྲ་མོ་དེ་རེད། སེམས་ཕྲ་ཤོས་ཅིག་ཡོད་རེད། ད་ང་ཚོ་རྒྱུད་ལ་ད་ལྟ། དེ་ང་ཚོ་ད་ལྟ་གི་བེད་སྤྱོད་དེ་བྱེད་ཐུབ་ཀྱི་ཡོད་མ་རེད། ཡོད་པ་བྱེད་ལ། ང་ཚོ་རྒྱུད་ལ་རྣམ་ཤེས་ཕྲ་རགས་གཉིས་བཞག་དགོས་ར། རགས་པ་དེ་ད་ལྟ་ང་ཚོ་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ཅིག་ཡོད་ར། སེམས་སྐྱོ་གི་འདུག་སེམས་སྐྱོ་གི་མི་འདུག་སེམས་སྐྱིད་པོ་འདུག་ཟེར་གྱི་ཡོད་བ། དེ་ཚོ་གང་ང་ཚོ་སེམས་རགས་པ་དེ་རེད་བ། སེམས་རགས་པ་དེ་ད་ཚེ་དེ་ག་རང་སྐྱེས་པ་རེད། ཚེ་དེ་འགག་འགྲོ་གི་རེད། སྐྱེས་པའི་ཐ་མ་ཤི་རྒྱུ་རེད་ཟེར་ཡ་དེ་དེ་རེད། རེད་བ། སེམས་ཕྲ་མོ་དེ་ཚེ་དེ་སྐྱེས་ཡོད་མ་རེད། སྔོན་མ་ནས་ད་ཐོག་མ་ཡོད་མ་རེད། སྐྱེས་པའི་འགོ་བཙུགས་ཡ་ཡོད་མ་རེད། དེ་ནས་འབྲས་བུ་སངས་རྒྱས་ས་བར་དུ་འགྲོ་གི་ཡོད་རེད། འདི་སེམས་ཕྲ་མོ་འདི་ག་ན་ཁམས་བདེ་གཤེགས་སྙིང་པོ་དང་སངས་རྒྱས་ཀྱི་རྒྱུ་དེ་ཡོད་རེད། འོ་རེད་འོ་རེད། ནས་ཐོག་མར་སངས་རྒྱས་རྒྱུ་དེ་ནི་ཁས་མ་ལེན། ཐོག་མ་རྦད་དེ་ང་ཚོ། འདི་ནས་ཁ་ཤས་དང་པོ་སྔོན་མ་སྐྱེ་ སེམས་བདེ་ཡོད་རེད་ཟེར་ན་ག་ལེ་ག་ལེ་སེམས་ཅན་གྱི་བསོད་ནམས་ཟེར་ན་མ་མ་མ་ནི་སྐྱོ་སྡུག་སྡུག་ཅིག་དེ་ག་འདྲ་འགྲེལ་བཤད་ག་འདྲ་ཅིག་ལ་ཧོ་འགྲིག་མི་འདུག་ག་རེ་ག་རེ་ཟ། ཡིན་ན་སྒྲུང་འདྲ་ཞིག་གོ་ཞིག་གང་ཞིག་ཡིན་ག་རེ་གོ་ཡིན་ན་འདི་སེམས་དང་པོ་ཐོག་མར་རོ་ང་ཚོ་གཅིག་གི་ཉི་མ་ཡོད་མ་རེད། ཟླ་བ་ཡོད་མ་རེད། སེམས་སོ་སོ་ཡོད་ཅིག་ཏིང་ངེ་འཛིན་གྱི་ཟས་ཟ་མི་ཡོད་ཅིག་མ་ཅིག་ཡོད་དོ། དེ་ནས་ནི་སེམས་ཅན་འདི་ཕྱིན་ནས་སྐྱོར་སྐྱོར་སྐྱོར་ནས་འདི་ཆགས་རོ། འོ་འདི་འདྲ་ཅིག་ཡང་འགྲེལ་བཤད་ཞིག་ཨ་རེད། ད་ང་ཚོ་སེམས་ཅན་ད་ནི་དེ་གནས་ཆགས་སྟངས་འདྲ་བོ་དང་དེ་འདྲ་ཡིན་སྲིད་ཡོད་རོ། སྐྱེ་བ་དང་པོ་མི་རེད། ད་ང་ཚོ་འདི་འདྲ་ཡིན་ས་རེད། ང་ཚོ་དེ་ལ་དུས་ཤིག་ཤེས་དགོས་མ་རེད། རྫོགས་ལྡན་གྱི་དུས། གསུམ་ལྡན་གྱི་དུས། གཉིས་ལྡན་གྱི་དུས། རྩོད་ལྡན་གྱི་དུས་ཟེར་གྱི་རོ། ད་ནི་སྐྱེ་བ་དང་པོ་གི་མི་འདི་འདྲའི་ལ་མི་དེ་ཚོ་ད་ཅིག་གི་དགེ་བ་བཅུ་ཆ་ཚང་སྒྲུབ་མཁན་མི་བསོད་ནམས་ཆེན་པོ་རེད་བ། དེ་ནས་མ་དུས་མ་འགྲིག་ཡོང་དུས་བསོད་ནམས་དམན་དམན་འགྲོ་ཡི། ད་ལྟ་ང་ཚོ་དུས་ཚོད་དེ་ལ་རྩོད་ལྡན་གྱི་དུས་ཟེར་གྱི་ཡོད་ར། རྩོད་ལྡན་གྱི་དུས། ད་དངོས་གནས་མི་དགེ་བ་བཅུ་ཆ་ཚང་སྤྱད་མཁན། མི་དགེ་བ་བཅུ། ལུས་ཀྱི་སྒོ་ནས་གསུམ། ངག་གི་སྒོ་ནས་བཞི། ཡིད་ཀྱི་སྒོ་ནས་གསུམ་ཟེར་གྱི་ཡོད་ར། ད་མི་དགེ་བ་བཅུ་ཆ་ཚང་སྤྱད་མཁན་གྱི་དུས་ཚོད་རྩོད་ལྡན་གྱི་དུས་ཟེར་གྱི་ཡོད་ར། དེ་ནས་སྐྱེ་བ་དང་པོ་དེ་ལ་ཡང་རྫོགས་ལྡན་གྱི་དུས་ཟེར་གྱི་འདུག་དེ་མི་དེ་ཚོ་བསོད་ནམས་ཆེན་པོ། བསོད་ནམས་ཆེན་པོ་སངས་རྒྱས་དེ་འདྲ་སྐད་ཆ་མ་རེད། ཡེ་ནས་སངས་རྒྱས་ཡིན་པ། སངས་རྒྱས་ཟེར་ཡ་དེ་དང་པོ་ནས་སངས་རྒྱས་ཡོད་མ་རེད། རེད་བ། དང་པོ་སངས་རྒྱས་སུ་ཡོད་མ་རེད། དང་པོ་སངས་རྒྱས་སུ་མེད་ཟེར་དུས་དང་པོ་ད་དཔེར་ན་རྒྱལ་བ་ཤཱཀྱ་ཐུབ་པ་ཡིན་ན་དང་པོ་སེམས་ཅན་རེད་བ། སེམས་ཅན་བྱས་ནས་སངས་རྒྱས་ཤེས་དགོས་རེད་མ་གཏོགས་དང་པོ་ནས་སངས་རྒྱས་ནི་ཡོད་མ་རེད། བྱས་ཙང་ང་ཚོ་དེ་ཤེས་ཀྱི་ཡོད་རེད། ག་རེ་ཟེར་བ་རེད། ད་ཉོན་མོངས་ཟེར་ཡ་དེ། ཉོན་མོངས་ཟེར་ཡ་དེ། ཉོན་མོངས་ཡོད་ར། ཉོན་མོངས་བདག་འཛིན་མ་རིག་པ། བདག་འཛིན་མ་རིག་པ་དེ་རྒྱལ་བའི་གདུང་འཚོབ་ཡིན་ཟེར་གཅིག་ཤེས་ཀྱི་འདུག་རྒྱལ་བའི་གདུང་འཚོབ་སྐུ་ཚབ་ཡིན་ཟེར། གང་ཡིན་ཟེར་ན། བདག་འཛིན་མ་རིག་པ་དེ་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་སྙིང་རྗེ་སྐྱེ་ཡ་ཡོང་གི་རེད། ང་རང་ཚོ་རྒྱུད་ལ་ཉོན་མོངས་ཡོད་ཙང་། ཉོན་མོངས་ཞི་བྱས་ནས་དེ་ནས་གཞན་ལ་བརྩེ་བ་སྐྱེ། གཞན་ལ་བརྩེ་བ་སྙིང་རྗེ་སྐྱེ། དེ་ནས་སྙིང་རྗེ་སྐྱེ་བས་བྱང་ཆུབ་སེམས་སྐྱེ། དེ་ནས་མཐར་ཉོན་མོངས་ཟད་འགྲོ་ཡ་ཅིག་འདུག་རྒྱལ་བའི་གདུང་འཚོབ་ཟེར་དེ་འདྲ་བཞག་གི་འདུག་དེ་ཡིན་དུས་དང་པོ་ནས་སངས་རྒྱས་ཡོད་མ་རེད། དང་པོ་ནས་སངས་རྒྱས་ཡོད་ན། སྐྱོན་ཅང་མེད་ག་འདྲ་བཞག་པ་དང་། སངས་རྒྱས་ཟེར་ཡ་དེ་དོན་དག་ཅིག་འགྲུབ་གི་མི་འདུག་སྐྱོན་ཡོད་དེ་ཉིད་ཀྱིས་སངས་པ་ཅིག་དགོས་ར། སྐྱོན་ཡོད་དེ་ཉིད་ཀྱིས་སངས། དེ་ནས་ཤེས་བྱ་མེད་དེ་ཉིད་ཀྱིས་སྐྱིད་པ་ཅིག་དགོས་ར། ད་སངས་རྒྱས་ཞུ་ར། ང་ཚོ་ད་ལྟ་སངས་རྒྱས་བཅོམ་ལྡན་འདས་དེ་ནི་ཚོགས་ཞུགས་ས་ནས་ད་ལྟ་སངས་རྒྱས་པ་རེད་འགྲོ་ཞིག་ལ་འོ་ར། མདོ་དང་སྔགས་གཉིས། རེད་རེད། ནི་ཁོང་སྐབས་དེ་དུས་སྔགས་འགྲོ་ཉམས་ལེན་བྱས་ན་ཚེ་གཅིག་ལ་སངས་རྒྱས་བྱས་ར། ཁོང་གིས་སྐྱེ་བ་མང་པོ་ལ་ད་སྐྱེ་རབས་ནང་ལ་ཡང་སྐྱེ་བ་མང་པོ་ལ་ག་རེ་རྒྱག་ན་ད་མ་སངས་རྒྱས་ར། ནག་པོ་རེད་དྲན་པ་འདི་ཚོ། ཡེ། ང་ནས་དེ་གསུང་གི་རེད་ར། རྒྱལ་བ་ཤཱཀྱ་ཐུབ་པ་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་གསུང་གི་ར། ད་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་ཟེར་དུས་ག་ལ། མདོ་སྔགས་གཉིས་སྐད་ཆ་བཤད་ཡོང་དུས་མདོའི་ནང་ལོགས་ལ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཟེར་གྱི་ར། དེ། བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་གསུངས་རེད། ཡིན་ན་ཡང་མཐའ་ལ་ཡང་གསང་སྔགས་ཀྱི་ལམ་ལ་བརྟེན་ནས་དཔལ་གསང་བ་འདུས་པའི་རྣལ་འབྱོར་ལ་བརྟེན་ནས་སངས་རྒྱས་གོ་འཕང་སྒྲུབ་པ་རེད་གསུངས་པ་རེད། སྔགས་ལ་མ་བརྟེན་པར་སངས་རྒྱས་གོ་འཕང་སྒྲུབ་ཡ་ཡོད་མ་རེད། རྒྱལ་བ་ཤཱཀྱ་ཐུབ་པ་རྡོ་རྗེ་འཆང་གོ་འཕང་མཛད་ཡ་དེ་གསང་སྔགས་ཀྱི་ལམ་ལ་བརྟེན་ནས་མཛད་པ་རེད། བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་ཟེར་ཡ་ཅིག་འདུག་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་ཟེར་དེ་ལོ་དཔེ་དེ། མདོ་སྔགས་གཉིས་ནི་ཕར་ཕྱིན་ག་རེ་ཟེར་བ་ད་མདོ་དང་སྔགས་གཉིས་ཡོད་རེད་བ། ཐེག་ཆེན་གྱི་ལུགས་ལ། མདོ་ཡི་ལུགས་ལ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་ཟེར་དཔེ། སྐྱེ་བ་ནས་སྐྱེ་བ་ལ་བསོད་ནམས་ཀྱི་ཚོགས་བསགས། ཡིན་ན་ཡང་དེ་ནས་ལམ་བསླབས་ནས་དེ་ནས་ཐ་མ་དེ་ལ་སྔགས་ལམ་ལ་ཞུགས་པ་རེད་ཟེར་བ་རེད། ད་ལྟ་ང་ཚོ་དེ་སྔགས་པ་དེ་ཚོ་གི་ཆོས་སློབ་སྦྱོང་བྱས་བྱས་ར། མདོ་མ་སྦྱངས་ལ་འགྲོ་བ་ཡང་སྙིང་རྗེ་མི་མདོ་སྦྱངས། མདོ་མ་སྦྱངས་པ་འགྲོ་ཡ་ཡོད་མ་རེད། རེད་བ། ཐོས་ཞིབ་མོ་མ་ཡི་བཀའ་དྲིན། མ་མེད་ན་ཕྱི་རོལ་སྤང་དགོས་ཡོད་ཟེར། མདོ་མེད་ན་རེད་བ། བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ་ཡོང་ཤེས་མ་རེད། བྱང་ཆུབ་སེམས་སྦྱང་སྟངས་དེ་མདོའི་ནང་ལ་བཤད་ཡོད་རེད། མདོ་གི་ནང་ལོགས་ལ། ཕར་ཕྱིན་ནང་ལ་བཤད་ཡོད་རེད། ཕར་ཕྱིན་དང་དབུ་མའི་གཞུང་ནང་ལོགས་ལ། བྱང་ཆུབ་ཀྱི་སེམས། བདག་གཅེས་འཛིན་གྱི་ད་བདག་འཛིན་འདུལ་སྟངས་ཀྱི་ཐབས། གཞན། རང་གཅེས་འཛིན་གྱི་བློ་འདུལ་སྟངས་ཐབས་གང་ག་ལ་ཕར་ཕྱིན་གཞུང་ལ་བཤད་ཡོད་རེད། ད་དེ་ཚོ་སློབ་སྦྱོང་བྱས་ནས་དེ་ཚོ་གི་གཉེན་པོ་རྒྱུད་ལ་སྐྱེས་པ་ཅིག་དགོས་ཀྱི་ཡོད་རེད། འདི་གཉིས་ཁག་ཁག་ཡོད་རེད་ཤག་ཡིན་ན་ཟེར་ན། ཁག་ཁག་བྱས་པས་འགྲིག་གི་མ་རེད། མདོ་སྔགས་ཟུང་འབྲེལ་དགོས་ཀྱི་ཡོད་རེད། མདོ་དང་སྔགས་དེ། མདོ་སྔགས་ཟུང་འབྲེལ་མེད་ན་ཡོང་ཡ་ཡོད་མ་རེད། དང་པོ་མདོའི་གི་ལམ་དེ་མདོ་ལམ་ནས་བཤད་བཤད་འཇོག་གི་ལམ་དང་དེ་ཚོ་གང་ག་སྐྱེ་དགོས་ཀྱི་ཡོད་རེད། སྐྱེ་དགོས་ཟེར་ད་མདོ་ལམ་ནས་བཤད་བཤད་འཇོག་གི་ལྟ་བ་དང་སྤྱོད་པ་གཉིས་དེ་སྦྱང་དགོས་ཀྱི་ཡོད་རེད། ཨ་ནི་འདི་རྒད་པོ་མ་རེད་ང་ཚོའི་ནང་ པོ་འདྲ། མ་འདི་དེ་སྐད་ཆ་མ་རེད། མདོ་དེ་ནང་གི། འདི་སྐད་ཆ་མ་རེད། དེ་མ་རེད་རོ། སངས་རྒྱས་ཀྱི་ལམ་སྒྲུབ་པར་བྱེད་པ་ལ་སྐྱེས་བུ་ཆུང་ངུ་དང་པོ་སྦྱང་དགོས་རེད། སྐྱེས་བུ་འབྲིང་སྦྱང་དགོས་རེད། སྐྱེས་བུ་ཆེན་པོ་སྦྱང་དགོས་རེད། སྐྱེས་བུ་ཆེན་པོ་དེ་གི་ཐུན་མོང་ལམ་སྦྱང་གི་ལམ་ཆ་ཚང་ཉམས་ལེན་བྱས་ཚར་བའི་རྗེས་ལ་སྔགས་ཉམས་ལེན་བྱེད་དགོས་རེད། ད་ལྟ་དེ་གོ་བ་ལྕང་ལོང་དེ་རབ་བྱུང་ངུར་སྨྲིག་གི་སྡེ་ཟེར་གྱི་འདུག་དེ་གང་དེ་ལོག་རེད། ད་རབ་བྱུང་ངུར་སྨྲིག་གི་སྡེ་ལབ་དུས་ག་ལ་རབ་བྱུང་ཟེར་དུས་ཁྱིམ་སྤངས་རེད་བ། ཁྱིམ་སྤངས་པའི་སྐབས་ལ་དེ་ནས་རབ་བྱུང་གི་རྟགས་ཞབས་ལ་འཆང་། རབ་བྱུང་གི་ཚུལ་ཁྲིམས་སྲུང་། དེ་ནས་སློབ་སྦྱོང་བྱས་ཞུ་མཁན་གྱི་འདུག་དེ་རབ་བྱུང་ངུར་སྨྲིག་གི་སྡེ། གོ་བ་ལྕང་ལོང་དེ་ལབ་དུས་ག་ལ་ཆོ་ག་ཕྱག་ལེན་བྱེད་ཡ། སྔགས་འདོན། སྔགས་བསགས། ཁོ་ཚོ་སྔགས་གཅིག་པུ་ཞིག་མ་ད་ལྟ་སྔགས་པ་དེ་ཚོས་ག་རེ་བྱེད་པ་ཟེར་ན། ཆོ་ག་འཛིན། ཆོ་ག་བློ་འཛིན་བྱེད། གཏོར་མ་བཅའ་ཡ་དང་ད་དེ་ཚོ་གང་སྦྱངས་དེ་དགོས་ར། མ་གཏོགས་སྔགས་ཉམས་ལེན་བྱེད་མཁན་ད་རབ་བྱུང་ལ་ཡོད་ར། རབ་བྱུང་གི་སྔགས་ཉམས་ལེན་བྱེད་དགོས་ར་ད། དེ་བཞིན་དུ་སྔགས་སྐོར་དང་གསང་བདེ་འཇིགས་གསུམ་ཡོད་རེད། དེ་གསུམ་མཉམ་པོར་སྤྲོས་ཏེ་གང་ཡང་ཡང་དེ་རྣལ་འབྱོར་བླ་མེད་རྒྱུད་ཚུལ་འདི་གསང་བདེ་འཇིགས་གསུམ་ཡ་མ་བྲལ་བ། ད་གསང་སྔགས་གཞུང་ན་གསང་བདེ་འཇིགས་གསུམ་ཡ་མ་བྲལ་བ་ཟེར། གསང་བ་འདུས་པ་དང་བདེ་མཆོག་དང་འཇིགས་བྱེད་ཀྱི་གཞུང་གསུམ་ཆར་ལ་སློབ་སྦྱོང་བྱས་ནས་ད་ཉམས་ལེན་བྱེད་སྟངས་གསུམ་གཅིག་ཡོད་རེད་ད་དེ། ད་ལྟ་དེ་ཞིག་ལ་ཡང་འཇིགས་བྱེད་དེ་འཇམ་པའི་དབྱངས་སྐུ་དྲག་ཁྲོས་རེད་འདུག་ཟེར། གསང་བ་འདུས་པ་དེ་ལྷ་སུམ་ཅུ་སོ་གསུམ་ནང་སུ་ཅིག་སངས་རྒྱས་གང་བྲིས་པ་ཆགས། བདེ་མཆོག་ཟེར་དེ། ད་བདེ་མཆོག་དང་གསང་བ་འདུས་པ་ཟེར་དུས་ག་ལ་ཕལ་ཆེར་རྒྱལ་བ་རྡོ་རྗེ་འཆང་གི་སྤྲུལ་པ། རྒྱལ་བ་རྡོ་རྗེ་འཆང་གི་སྤྲུལ་བཞག་མྱོང་ཅན་གྱི་རེད། རྒྱལ་བ་རྡོ་རྗེ་འཆང་ཟེར་དུས། རིགས་དྲུག་པ་རྒྱལ་བ་རྡོ་རྗེ་འཆང་ཟེར་གྱི་ཡོད་རེད། དེ་རྒྱལ་བ་ཤཱཀྱ་ཐུབ་པ། རྡོ་རྗེ་འཆང་རྡོ་རྗེ་འཆང་ལ་དེ་དང་བཀའ་སློབ་ནང་མང་པོ་ཕེབས་དང་འགོ་ཚུགས། རྒྱལ་བ་རྡོ་རྗེ་འཆང་། རྒྱལ་བ་རྡོ་རྗེ་འཆང་ཟེར་དུས་ག་ལ་རྒྱལ་བ་ཤཱཀྱ་ཐུབ་པ་ཁོ་རང་སྤྲུལ་སྐུ་གི་ཆོས་ཀྱི་སྤྲུལ་སྐུའི་རྣམ་པ་ཕར་དོར་ནས་སྔགས་ཀྱི་རྣམ་ད་ཅིག་གི་ལྷ་ཡི་རྣམ་པ་བསྟན་བཞག་པ་ཅིག་རེད། རྒྱལ་བ་ཤཱཀྱ་ཐུབ་པ། དོན་དག་རྒྱལ་བ་ཤཱཀྱ་ཐུབ་པ་ཁོ་རང་རེད། རྒྱལ་བ་ཤཱཀྱ་ཐུབ་པ་ཁོ་རང་རབ་བྱུང་གི་རྟགས་ཆ་ལུགས་དེ་ཕར་དོར། དེ་ནས་ཅིག་གི་ལྷ་ཡི་རྣམ་པ་བསྟན་བཞག་པ་དེ་ལ་རིགས་དྲུག་པ་རྒྱལ་བ་རྡོ་རྗེ་འཆང་། ད་ཁོ་རང་སྔགས་ཀྱི་ལྷ་ཡི་རྣམ་པ་བསྟན་ཡོང་དུས་ཁོ་རང་གིས་ད་ལྟ་དེ་གསང་བ་འདུས་པ་དང་བདེ་མཆོག་ཟེར་ཡ་དེ་ཚོ་རྣམ་པ་བཞེངས་ནས་དེ་ནས་རྒྱུད་གསུང་ཡ། རེད་དོ། རྒྱལ་བ་རྡོ་རྗེ་འཆང་རེད་ཚུ། རྒྱུད་གསུང་མཁན་རྒྱལ་བ་རྡོ་རྗེ་འཆང་རེད། མདོ་སྔགས་གསུང་མཁན་དེ། ད་མདོ་དང་སྔགས་གཉིས་ཀ་གསུང་མཁན་རྒྱལ་བ་རྡོ་རྗེ་འཆང་རེད། ཐེག་པ་ཆེ་ཆུང་སྔགས་དང་བཅས་པའི་གཞུང་གསུང་མཁན་རྒྱལ་བ་རྡོ་རྗེ་འཆང་རེད། རྒྱལ་བ་ཤཱཀྱ་ཐུབ་པ་རེད། ཡིན་དུས་ག་ལ། སྔགས་པ་ད་ལྟ་རབ་བྱུང་ངུར་སྨྲིག་གི་སྡེ་གོ་བ་ལྕང་ལོང་སྡེ་ཟེར་གྱི་འདུག་དེ་སྡེ་ཚན་བྱས་ནས། རབ་བྱུང་གི་སྡེ་ཚན་གཅིག་སྔགས་པའི་སྡེ་ཚན་གཅིག་ད་སྔགས་པ་སྡེ་ཚན་གཅིག་ལ་སྔགས་པ་ཟེར་ཡ་དེ་ལ་རྟགས་ཆ་ལུགས་དེ་གོ་བ་ལྕང་ལོང་སྡེ་ཟེར་དུས་རལ་པ་ཆེ་ར། དུག་ལོག་དཀར་པོ་གོན་མཁན་དེ་ལ། ད་དེ་ག་རེ་སྦྱང་དགོས་ལབ་ན་སྔགས་སྦྱང་གི་ཡོད་རེད། སྔགས་ག་རེ་ཟེར་ན་ཆོ་ག་སེམས་ཆོ་ག་སྐྱོར་རོ། སྔགས་གྲངས་གསོག་བསགས་ཡ་དང་དེ་རོ། སྤྱིར་བཏང་ཁོ་རང་སྔགས་ཉམས་ལེན་བྱེད་ཟེར་དུས་ག་ལ་དེ་འདྲ་རེད་མི་འདུག་ད། སྔགས་ཉམས་ལེན་བྱེད་ཟེར་དུས་ག་ལ་ཆོ་ག་སེམས་ཆོ་ག་སྐྱོར་དེ་འདྲ་བྱས་དེ་ལ་སྔགས་ཉམས་ལེན་བྱེད་ཟེར་གི་ཡོད་མ་རེད། སྔགས་ཉམས་ལེན་བྱེད་ཟེར་དུས་ག་ལ། རྡོ་རྗེ་སློབ་དཔོན་མཚན་ཉིད་ཚང་བ་ཅིག་སྐུ་མདུན་ནས་དབང་ཞུས། དབང་གི་ད་དབང་དམ་ཚིག་དང་དེ་ཚོ་གསུངས། དེ་ནས་ལྷ་ཡི་རྣལ་འབྱོར་སྒོམ་ཡ་དེ་ཚོ་རོ། དེ་ཚོ་རབ་བྱུང་ལ་ཡོད་རོ། ད་གསང་སྔགས་ཀྱི་ཉམས་ལེན། སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ཐ་མ་དེ་ལ་སྔགས་ལ་མ་བརྟེན་པར་འགྲོ་ས་ཡོད་མ་རེད། སངས་རྒྱས་གོ་འཕང་ཐོབ་པ་ལ། རྒྱལ་བ་ཤཱཀྱ་ཐུབ་པ་གསང་སྔགས་ཀྱི་ལམ་ལ་བརྟེན་ནས་སངས་རྒྱས་པ་ཡིན་ཟེར་བ་རེད། དཔལ་གསང་བ་འདུས་པའི་གི་ཐོག་ནས་མངོན་པར་རྫོགས་པར་སངས་རྒྱས་པ་རེད་གསུང་གི་ཡོད་རེད། རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལ་རས་པ་བྱས་ཙང་སྔགས་ཀྱི་ཐོག་ནས་རོ། རྟེན་གྱི་ཆ་ནས། རྟེན་གྱི་ཆ་ནས་ཁྱད་པར་ཡོད་རེད། གལ་སྲིད་སྔགས་སློབ་སྦྱོང་བྱེད་མཁན་ཞིག་ན་ཡིན་གཅིག་མིན་གཅིག་རྟེན་གྱི་དེ། རྟེན་གྱི་ཆ་ནས། རྟེན་གྱི་སྐོར། རབ་བྱུང་གི་རྟེན་ཡིན་གཅིག་མིན་གཅིག་སྔགས། སྔགས་ལ་ཨེ། ཡིན་གཅིག་མིན་གཅིག་རབ་བྱུང་རྟེན་དགོས་ཀྱི་མ། དཔེར་ན་ད་ལྟ་དེ། ག་ལ་བར་ད། གྲུབ་ཐོབ་མང་པོ་ཅིག་དགེ་བསྙེན་གྱི་རྟེན་མང་པོ་ཡོད་རེད། དགེ་བསྙེན། ཁྱིམ་པའི་རྟེན། བོད་པ་ལ་ཆ་བཞག་ན་ད་མར་པ་ལོ་ཙཱ་བ། རེད་བ། རྗེ་བཙུན་མི་ལ། ད་དེ་ཚོ་གང་རབ་བྱུང་མ་རེད་བ། ཁྱིམ་པ་རེད་བ། ཁོ་ཚོ་ཡང་མདོ་སློབ་སྦྱོང་བྱེད་ཡ། མདོ་སློབ་སྦྱོང་བྱེད་དང་བྱེད། མདོ་སློབ་སྦྱོང་མ་བྱས་པར་འགྲོ་ས་ཡོད་མ་རེད་ཅེ། མདོ་སློབ་སྦྱོང་མ་བྱས་པ་ཡིན་ན་ཐུན་མོང་ལམ་སྦྱང་སྣོད་དུ་མ་གྱུར་ན་སྔགས་ཀྱི་ལམ་བྱེད་ཡ་ཡོད་མ། ཐུན་མོང་ལམ་སྦྱང་ཟེར་དུས་ག་ལ་སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ། དེ་གསུམ་ལས་ཤེས་བྱའི་ལམ་ཉམས་ལེན་བྱེད་དགོས་ཀྱི་རེད། དང་། དགེ་བཤེས་ལགས་ཚོ་ཐོན་ཚར་ན་ནི་སྔགས་སྦྱང་ལ་ད་དེ་རྒྱུད་སྟོད་དང་དེ་ དེ་ཚོ་སྔགས་སྦྱང་བྱེད་དུས། སྔགས་སྦྱངས་ཟེར་དུས་ག་ལ་ད་སྔགས་ཀྱི་གཞུང་ནང་ལོགས་ལ་ད་དེ་འདྲ་ཞུས་པ་ན་གསུངས་ན་གསང་བདེ་འཇིགས་གསུམ་གྱི་གཞུང་དེ་ཚོ་རྒྱུད་དེ་ཚོ་ག་འདྲས་འདུག་དེའི་ནང་ལ་རྒྱུད་ནང་ག་རེ་གསུངས་འདུག་དེ་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་སློབ་སྦྱོང་བྱེད་པ་ལ་བརྟེན་ཏེ་ད་ང་ཚོ་དྲན་པ་ཉེར་བཞག་བཞི་ཟེར་ཡོད་ར། དང་པོ་ཤེས། ཤེས་ནས་སྒོམ་ཡ་ཅིག་འདུག་དེ་ནང་བཞིན་བྱས་ནས་དེ་སྔགས་སློབ་སྦྱོང་བྱེད་མཁན་ཚོ་ཡང་དེ་རྒྱུད་དེ་ནང་ག་རེ་གསུངས་འདུག་རྒྱུད་དེ་ནང་ལ་ག་རེ་གསུངས་འདུག་གསུངས་པ་དེ་ཚོ་ཆ་ཚང་ཤེས་པ་བྱས། དེ་ནས་རྗེས་ལ་སོ་སོ་གིས་ཉམས་ལེན་བྱེད་ཀྱི་ཡོད་ར། དེ་འདྲ་ཡིན་ས་རེད། སྐབས་སུ་སེམས་དྲན་པ་ཉེར་བཞག་ཅིག་འདུག་དེ་སྐབས་སེམས་དེ་སེམས་རགས་པ་འདི་ལ་བཞག་པ་ན། རགས་པ་དེ་རགས། རགས་པ་རེད་མ་གཏོགས་ང་ཚོ་གི་ཕྲ་མོ་སྐད་ཆ་ཡོད་མ་རེད། ཕྲ་མོ་སྐད་ཆ་མི་འདུག་ར། ད་ང་རང་ཚོ་ད་ལྟ་ང་ཚོ་བེད་སྤྱོད་བྱེད་ཡ་སེམས་ཡོད་ར། བེད་སྤྱོད་བྱེད་ཡ་ཟེར་ན་ང་ཚོ་ད་ང་ཚོ་གི་མྱོང་བསྡད་ཡ་གི་སེམས་ཡོད་ར། དེ་ཚོ་ད་མི་རྟག་པ་ཡིན་བསམ་པ་བསྡད་གི་མ་རེད། ད་འགག་འགྲོ་ཡ་ཅིག་ཡིན་བསམ་པ་རེད་བ། སྐྱེ་བའི་ཐ་མ་འཆི་རྒྱུ་རེད་བསམ་པ་ཅིག་དགོས་རེད་བ། སེམས་དེ་ང་ཚོ་སྐྱེ་བའི་སེམས་དེ་ཁོ་རང་སྐྱེས་པ་ད་རེད་བྱས་ནས་ཚེ་དེ་སྐྱེས་པ་ག་མ་རེད་བ། ང་ཚོ་སེམས་ཕྲ་མོ་དེ། སེམས་ཕྲ་མོ་དེ་སྔ་མ་ནས་མར་ཡོང་བསྡད་ཡ་ཅིག་རེད་བ། སེམས་ཕྲ་མོ་དེ་ལ་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད། ཐ་མ་སངས་རྒྱས་སར་འགྲོ་གི་འདུག་བ། དེ་ནི་སངས་རྒྱས་གོ་འཕང་མངོན་དུ་གྱུར་ཚར་སོང་ན་སེམས་ཅན་གྱི་དོན་འབད་མེད་དུ་འགྲུབ་བསྡད་ཅིག་ཡོང་གི་རེད། དེ་ཡིན་དུས་ང་ཚོ་སེམས་ཕྲ་རགས་བྱེད་དགོས་འདུག་ད་ལྟ་ང་ཚོ་སེམས་རགས་པ་རགས་པ་རང་སྐད་ཆ་བཤད་ཀྱི་ཡོད་ད་ལྟ། སེམས་ཀྱི་རང་བཞིན་འོད་གསལ་བ་ལ་འདི་སེམས་ཕྲ་བ་ལ་བྱ་བ། སེམས་ཀྱི་རང་བཞིན་འོད་གསལ་བ་ལབ་དུས་ག་ལ་སེམས་ཁོ་རང་ང་རང་ཚོ་སེམས་ཕྲ་རགས་གཉིས་ཀའི་གི་རང་བཞིན་དེ་ཤེས་དགོས་རེད། ཕྲ་རགས་ཕྲ་མོ་དང་རགས་པ་གཉིས་ཀའི་གི་རང་བཞིན་ཟེར་དུས་ག་ལ་སྟོང་ཉིད་ཟེར་དགོས་རེད། སེམས་ཀྱི་རང་བཞིན་ཟེར་དུས། སེམས་ཕྲ་མོའི་སྟེང་གི་རང་བཞིན་གྱིས་གྲུབ་པའི་སྟོང་པ། སེམས་རགས་པའི་སྟེང་གི་རང་བཞིན་གྲུབ་པའི་སྟོང་པ་གཉིས་ཀ་ལོ། དེ་ནི་འོད་གསལ་བ་རེད་ལབ་དུས། སྐྱོན་གྱིས་ཞུགས་ཡོད་མ་རེད། དཔེ་དེ་འོད་གསལ་བ་ཟེར་དུས་ག་ན་འོད་གསལ་བ་ལབ་ཡ་ཞིག་རོ་སྐྱོན་ཡོད་མ་རེད་དེ་ལ། གདོད་མ་ཉིད་ནས་སྐྱོན་ཡོད་མ་རེད། རེད་བ། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་རེད། དེ་སྟོང་ཉིད་ལ་བྱ་བར་གདའ། སེམས་ཀྱི་རང་བཞིན་འོད་གསལ་བ་ལབ་དུས་སྟོང་ཉིད། སྟོང་ཉིད་ལབ་དུས་ག་ལ་ང་ཚོ་ནམ་རྒྱུན་དེ་ཤེས་ཀྱི་ཡོད་རེད། རང་བཞིན་མྱང་འདས་ཟེར་གོ་རེད། མྱང་འདས་ཀྱི་མིང་བཏགས་ཀྱི་འདུག་རང་བཞིན་སྟོང་ཉིད་ལ། སྤྱིར་བཏང་མྱང་འདས་ལབ་དུས་སྒྲིབ་གཉིས་སྤངས་པའི་སྤངས་པ་ཅིག་རེད་བ། སྒྲིབ་པ་གཉིས་བྲལ་བའི་བྲལ་ཆ། ཉོན་མོངས་བྲལ་བའི་བྲལ་ཆ་ཅིག་ལ་མྱང་འདས་ཟེར་གྱི་འདུག་ཡིན་ནའི་སྟོང་ཉིད་དེ་ཡང་ནི་སྒྲིབ་པ་བྲལ་བའི་བྲལ་ཆ་རེད་པས་ཟེར་ན་དེ་མ་རེད་བ། ཡིན་ན་ཡང་མྱང་འདས་མིང་བཏགས་དགོས་རྒྱུ་མཚན་ག་རེ་ཟེར་ན། གདོད་མ་ཉིད་ནས་སྐྱོན་ཞུགས་ཡོད་མ་རེད་ཟེར་ལ་རེད། སེམས་ཅན་གྱི་རྒྱུད་ཀྱི་སེམས་ཆོས་ཉིད་སྦྱོར་རོ། སེམས་ཅན་གྱི་སེམས་ཕ་གི་སེམས་མེད་བེམ་པོ་དང་དེ་ཚོ་སྐད་ཆ་བཤད་དགོས་མ་ད། རེད་བ། སེམས་མེད་བེམ་པོ་དང་དེ་ཚོ་སྐད་ཆ་མ་བཤད་པ་ཞིག་སེམས་ལྡན་གྱི་གང་ཟག་གི་རྒྱུད་ཀྱི་སེམས་སྦྱོར་རོ། ཨོ་ད་དེ་གི་རང་བཞིན་སྟོང་ཉིད་དེ་གདོད་མ་ཉིད་ནས་སྐྱོན་ཞུགས་ཡོད་མ་རེད། འོད་གསལ་བ་རེད་ཟེར་དེ་རེད། ད་དེ་སེམས་ཕྲ་རགས་གཉིས་ཀ་ནི་བཞག་ཆོག་འདུག་སེམས་རགས་པ་ཡིན་ནའི་འདྲ་ཕྲ་མོ་ཡིན་ནའི་འདྲ་དེའི་རང་བཞིན་གྲུབ་པའི་སྟོང་པ། སེམས་ང་ཚོ་ཤི་ཚར་རྗེས་ལ་ཡང་སྐྱེ་བ་མཇུག་མ་ཞིག་འགྲོ་འདུག་དེ་དུས་སེམས་ཕྲ་མོ་འགྲོ་དགོས་འདུག་སེམས་ཕྲ་མོ་མང་གི་འགྲོ་གི་ཡོད་ར། སེམས་ཕྲ་མོ་དེ་བྱས་ན་ང་ཚོའི་སེམས་རགས་པ་དེ་འགག་ཚར་བའི་རྗེས་ལ། དེ་ནས་སེམས་ཕྲ་མོ་དེ་ཉིང་མཚམས་སྦྱར་གྱི་ཡོད་ར། ད་སེམས་ཕྲ་མོ་དེ་ཕ་གི་དཔེར་ན་མི་ལ་སྐྱེ་གི་ཡོད་ན་མ་ཡི་མངལ་དུ་ཞུགས་ནས་མ་ཡི་མངལ་དུ་ཉིང་མཚམས་སྦྱར་ཡོང་དུས་དེ་ནས་སེམས་རགས་པ་གྲུབ་ཡོང་གི་རེད་ད། ལུས་རྟེན་རགས་པ་གྲུབ་ཡོང་དོ། ང་ཚོ་ལུས་རགས་པ་དེ་གྲུབ་ཡག་འགོ་བཙུགས་དགོས་རོ། ལུས་རྟེན་རགས་པ་གྲུབ་ཡག་འགོ་བཙུགས་ནས་དེ་ལ་བརྟེན་པའི་རྣམ་ཤེས་རགས་པ་དེ་གྲུབ་ཡོང་དགོས་རེད། ད་དུང་ང་ཚོ་རྣམ་ཤེས་རགས་པ་དེ་རང་རེད་བ། ལུས་ཤེས་རགས་པ་ཡིད་ཤེས་རགས་པ་སྒོ་ལྔའི་ཤེས་པ་རགས་པ་ཞེས་དར་བ། ཡང་ད་ལྟ་སྟོང་ཉིད་དེ་གལ་ཆེན་པོ་ཞིག་རེད། ད་དེ་ཉོན་མོངས་འགག་ཡ་གཙོ་བོ་ཆགས་བསྡད་ཡོད། རེད་རེད། ད་བདག་མེད། ཆོས་ཐམས་ཅད་སྟོང་པ་རེད་བསམ་སྒོམ་ཡ་ཚོ་ཡང་བདག་མི་འདུག་བསམ་སྒོམ་དེ་ནི་ཁྱད་པར་ཡོད། གཅིག་ཡང་གཅིག་ཁ་ཤས་རང་ལུགས་དགག་པ་གཞན་ལུགས་དགག་པ་བསམ་གཅིག་ཨོ། བདག་མི་འདུག་ཟེར་དེ་ང་མི་འདུག་ཟེར་རྒྱུ་ནི་ཡོད་མ་རེད། བདག་ཟེར་ན་སྤྱིར་བཏང་བདག་སྐྱེས་བུ་གང་ཟག་བདག་ཟེར་དེ་དོན་སྤྱི་རེད་བ། ད་ལྟ་བདག་མི་འདུག་བདག་མི་འདུག་ཟེར་བདག་ཟེར་དེ་རང་བཞིན་གྱིས་གྲུབ་པ་བྱ་དགོས་རེད། རང་བཞིན་གྱིས་གྲུབ་པ་མི་འདུག་ལབ་ཡ་དེ་དང་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཟེར་གཅིག་པ་རེད། སྟོང་ཉིད་དང་བདག་མེད་ཟེར་དུས། མིང་ཁ་ཁ་མ་གཏོགས་དོན་དག་གཅིག་པ་རེད་བ། བདག་མི་འདུག་སྟོང་ཉིད་སྟོང་པ་ཉིད། རེད་རེད། བདག་མེད་ཟེར་དུས། བདག་མེད་ལབ་དུས་རང་བཞིན་གྱིས་མེད་པ། ཁྱེད་ད་ལྟ་དེ་རིགས་པ་དང་འཐད་སྒྲུབ་ཀྱི་རིགས་པ་ཟེར། འཐད་སྒྲུབ་ཀྱི་རིགས་པ་ཟེར། འཐད་སྒྲུབ་རིགས་པ། འཐད་སྒྲུབ་ཀྱི་རིགས་པ་ཟེར། འཐད་སྒྲུབ་རིགས་པ་ཟེར་དུས་ང་ནམ་རྒྱུན་འདི་ཤེས་ཀྱི་ཡོད་རེད། ད་ནི་དེ། འཐད་སྒྲུབ་རིགས་པ་ལབ་དུས་ད་ལྟ་དེ་ང་ཚོ་དྲན་པ་ཉེར་བཞག་ལ་སྦྱར་བས་ན་སེམས་ཡོད་ར་སེམས། སེམས། མི་རྟག་པ་ཡིན་པར་སྒྲུབ་པའི་གཏན་ཚིགས་ཅིག་བཀོད། རེད་བ། སེམས་ཆོས་ཅན་མི་རྟག་པ་ཡིན་པར་ཐལ་བྱས་པ་ཡིན་པའི་ཕྱིར་གཏན་ཚིགས་ཅིག་བཀོད། གཏན་ཚིགས་དེ་ལ་བརྟེན་ནས་བྱས་པའི་རྟགས་ལ་བརྟེན་ནས་མི་རྟག་པ་རྟོགས་པའི་རྗེས་དཔག་ཅིག་འདུག་ཨ། དེ་ལ་ཡང་འཐད་སྒྲུབ་རིགས་པ། རྗེས་དཔག་རེད་ཟེར་བ། རྗེས་དཔག་རྗེས་དཔག་བརྗོད་རོགས། རྗེས་དཔག་དང་འཐད་སྒྲུབ་གཅིག་པ་རེད། འཐད་སྒྲུབ་ཟེར་དུས་ག་ལ་འཐད་པ་ཟེར་དུས་དེ་ག་རང་ཡིན་པ། འཐད་ཀྱི་འདུག་འཐད་ཀྱི་མི་འདུག་ཟེར་ཞོར་རང་ཚོ། རེད་དམ་མ་རེད། ཨོ་རེད་མ་རེད། ད་ཡིན་པ་རྟོགས་པའི་རྗེས་དཔག་ཅིག་འདུག་དེ་ལ་འཐད་སྒྲུབ་རིགས་པ། རྗེས་དཔག་ཡིན་གཅིག་མིན་གཅིག་ཁྱབ་དགོས་མ་རེད། མ་ད་སྤྱིར་བཏང་དེ་ཁྱབ་པ་ཡོད་མ་རེད། བྱས་ནས་ད་ལྟ་དེ་བྱས་པའི་རྟགས་ལ་བརྟེན་ནས་སེམས་མི་རྟག་པ་རྟོགས་པའི་ཤེས་རབ་ཅིག་འདུག་དེ་ཡང་འཐད་སྒྲུབ་རིགས་པ་བཞག་ཆོག་གི་རེད། ཁོ་རང་ཡིན་པ་ཅིག་གྲུབ་བསྡད་ཡོད་ར། རྒྱབ་རྟེན་ཚད་མ་རེད། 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 རེད་བ། དེ་རྗེས་དཔག་ལབ་དུས་རྗེས་དཔག་དང་མངོན་སུམ་ཟེར་འཐད་སྒྲུབ་རིགས་པ་བཞག་ར། འཐད་སྒྲུབ་ཀྱི་རིགས་པ། གང་ཡིན་ཟེར་ན་ཁོ་རྒྱུ་མཚན་གཅིག་ལ་བརྟེན་ནས་འཐད་པ་དེ་གྲུབ་བསྡད་ཡོད་ར། ཡིན་པ་དེ་གྲུབ་བསྡད་ཡོད་ར། ཡང་མི་རྟག་པ་ཆོས་ཅན་བྱས་པ་ཡིན་པའི་ཕྱིར་ཟེར། བྱས་པ་ཟེར་ཁ་རེད། བྱས་པ་ཟེར་དུས་ག་ལ་དེ་ར་རྒྱུ་རྐྱེན་གྱིས་བྱས་པ། རྒྱུ་དང་རྐྱེན་གྱིས། རྒྱུ་དང་རྐྱེན་གྱིས་བྱས། རྒྱུ་དང་རྐྱེན་གྱིས་བྱས་པ། དེ་ནས་སྐྱེས་པ་བྱས་པའི་མཚན་ཉིད་མ་རེད། སྐྱེས་པ་རྒྱུ་རྐྱེན་གྱིས་སྐྱེས་པ། རྒྱུ་རྐྱེན་གྱིས་སྐྱེས་པ་དེ་ལ་སྐྱེས་པ་བྱས་པའི་མཚན་ཉིད་རོ། བྱས་པའི་མཚན་ཉིད་ལ་སྐྱེས་པ། སྐྱེས་པ། རྒྱུ་རྐྱེན་གྱིས་སྐྱེས་པ། རྒྱུ་རྐྱེན་གྱིས་སྐྱེས་པ་ཅིག་ལ་བྱས་པ། སྐྱེས་པ་བྱས་པའི་མཚན་ཉིད། བྱས་ཙང་འཐད་སྒྲུབ་རིགས་པ་ཟེར་དུས་ག་ལ་རྒྱུ་མཚན་གཅིག་བཀོད་རེད་བ། རྒྱུ་མཚན་གཅིག་ལ་བརྟེན་ནས་དེའི་དོན་རྟོགས་པའི་ཤེས་རབ་དེ་ལ་འཐད་སྒྲུབ་རིགས་པ། ད་ནི་དེ་མངོན་སུམ་དུ་མཐོང་བ་དེ་ལ་འཐད་སྒྲུབ་རིགས་པ། འཐད་སྒྲུབ་ཟེར་དུས་པ་འཐད་པ་དེ་ག་རང་པས་ད་ཡིན་པ་བཟོས་པ། ཡིན་པ་བཟོས་པ། ད་ད་གིན་གྱི་བློ་ལ། ད་གིན་བློ་ལ་ང་ཚོའི་བློ་ལ་སེམས་འདྲ་བོ་དེ་རྟག་པ་རེད་བསམ་པའི་བློ་ཡོད་དེ་ཉིད་གང་ཟག་ཅིག་ལ། ད་དེ་ལ་རྟགས་གཏན་ཚིགས་བཀོད་པས་ན། རྟགས་གསལ་འཕགས་པ་རེད། ད་དེ་ལ་སེམས་མི་རྟག་པ་རེད་བསམ་ཡོང་དུས་ག་ལ་ད་འཐད་པ་རེད། སེམས་མི་རྟག་པ་རེད་དེ་ཡོད་རེད། ད་བློ་དེ་འཐད་ཀྱི་འདུག་རྒྱུ་མཚན་ཏག་ཏག་བཟོས་པ། ད་རྒྱུ་མཚན་ཟེར་བ་རེད་ད། ད་དེ་གི་གནས་སྟངས་ཏག་ཏག་རྟོགས་པའི་ཤེས་རབ་ཞིག་ལ། དེ་ནས་འཐད་སྒྲུབ་ཀྱི་རིགས་པ་ཟེར་གྱི་འདུག་ཡང་ཞིག་ན་དེ་ཡིན་ན་དེ་ཡིན་དགོས་རེད། ད་ཡིན་པའི་རྒྱུ་མཚན་དེ་རེད། དེའི་རྟགས་ནི་དེ་ཡིན་དགོས་ཀྱི་རེད་ཟེར་དུས་ག་ལ་ད་དེ་ཡིན་པ་རྟོགས་པའི་ཤེས་རབ་དེ་ལ་འཐད་སྒྲུབ་རིགས་པ། ཡང་ཡང་ད་དེ་བཞག་པ་ད་ཞི་བ་ཞིག་